མང་གཙོ་འདིའི་ཁྱད་ཆོས་གཙོ་བོ་དེ་ག་རེ་རེད་ཟེར་ན། འདྲ་མཉམ་དང་ཐོབ་ཐང་ཟེར་དེ་རེད་འདུག་ག་རེ་ཟེར་ན་ང་ཚོའི་རྒྱལ་པོ་རིང་ལུགས་འདྲ་བོ་ཡིན་པས་ན། རྒྱལ་པོ་དེ་གི་འཁོར་དང་བཅས་པ་གིས་ག་རེ་གསུངས་པ་ཡིན་ན་དེ་མི་མང་གིས་དེ་སྒྲུབ་དགོས་ཀྱི་རེད་བ། ཁོ་འདོད་པ་ཡོད་ན་རེད་མེད་ན་རེད། ཁོ་རང་གི་སྐད་ཆ་བཤད་ས་སུ་འགྲོ་གི་མ་རེད། ཡིན་ན་ཡང་མང་གཙོ་ཡིན་དུས་ཙམ་པ་མང་གཙོ་ལ་ཆ་ཚང་ལ་ཐོབ་ཐང་གཅིག་པ་འདྲ་བོ་ཅིག་འདྲ་མཉམ་ཡོད་རེད་བ། དེ་ཡིན་དུས་མི་ཆ་ཚང་འབྲེལ་བ་ཡོད་རྒྱུ་འདྲ་བོ་ཅིག་ཆགས་ཙང་ཨ་ནི་མི་ཚང་མ་གིས་དགའ་བོ་བྱེད་ཀྱི་འདུག་ང་རང་ཡིན་ན་ཁྱེད་རང་འདིའི་སྒང་ལ་ནམ་རྒྱུན་ནས་བསམ་ཚུལ་ཡོད་བསྡད་མཁན་ཅིག་ཡིན་ར། སྐབས་སྐབས་དུ་རྩོམ་འདྲ་བོ་བྲིས་དེ་འདྲ་བྱས་ན་ཕྲན་བུ་ཕྲན་བུ་དེ་འདྲ་ཅིག་ད་བྲིས་མྱོང་འདྲ་བོ་ཡོད། སོ་སོ་སོ་ཅིག་ཡང་ཅིག་བསམ་ཚུལ་ཟེར་མ་རེད་ད་ཅིག་དེ་འདྲའི་ཐོག་ནས་ང་རེད། ང་ད་རྒྱ་གར་སླེབས་ནས་དུས་ཚོད་རིང་པོ་ཞེ་པོ་རེད་ར། ཡིན་ན་ངས་བཙན་བྱོལ་བོད་ཀྱི་ཟེར་ནས་རེད། བོད་མིའི་དམངས་གཙོ་ནང་ཆ་ཤས་ལེན་མྱོང་མེད། ང་ཆ་ཤས་མི་ལེན་པ་རྒྱུ་མཚན་དེ་ངས་གང་ཡིན་ཟེར་ན་ང་འདི་དམངས་གཙོ་ཚད་ལྡན་ཞིག་གང་མ་རེད་བསམ་གྱི་འདུག་དམངས་གཙོ་ཚད་ལྡན་གཏན་ནས་མ་རེད། འདི་ཡིན་པའི་སྐབས་ལ་ང་འདི་ནང་ལ་ཆ་ཤས་ལེན་གྱི་མེད། ད་ལྟ་བར་དུ་ད་ལོ་མང་པོ་ཞེ་པོ་རེད་ར། འདི་བར་སླེབས་ད་ལོ་20ཡས་མས་རེད་ར། ཨ་ནི་ང་གཅིག་པོ་ཅིག་ཡིན་ས་མ་རེད། དེ་འདྲའི་མི་གང་འཚམ་ཡོད་ས་རེད་ར། ད་ངས་དེ་རྒྱུ་མཚན་འདྲ་བོ་ཅིག་ཞུས་པས་ན་ངས་དེ་ཕྱོགས་གཉིས་འདྲ་བོ་ཅིག་ཞུས་པས་ན་བསམ་ར། རྒྱུ་མཚན་དང་པོ་དེ་གང་ཞུ་རེད། ད་ང་ཚོ་འདི་ད་ལྟའི་བཙན་བྱོལ་ནང་གི་དམངས་གཙོ་འདི་ལ་ཨ་ནི་ཅིག་ཚད་ལྡན་མ་ཡིན་པའི་རྒྱུ་མཚན་འདྲ་བོ་ར། ཚད་ལྡན་མ་ཡིན་པའི་རྒྱུ་མཚན་ལ་དང་པོ་དེ་ད་ང་ཚོ་ཟེར་དེ་ར། སྤྱིར་བཏང་དམངས་གཙོ་ལབ་ཡ་དེ་ད་སྒྲ་དོག་འཇུག་དང་སྒྲ་ཡང་འཇུག་གཉིས་ཀ་ཐོག་ནས་གོ་བ་ལེན་རྒྱུ་ཡོད་རེད་བསམ་གྱི་འདུག་སྒྲ་དོག་འཇུག་ཐོག་ནས་ཞུས་པ་ན་གཙོ་བོ་ཤུགས་ཆེ་བ་སོང་ན་རེད། གལ་ཆེ་བ་ཅིག་ད་མི་རེ་ངོ་རེ་ལ་འོས་འཕེན་རྒྱུའི་ཐོབ་ཐང་ཅིག་ཡོད་ར། སོ་སོ་སོ་གི་ད་འཐུས་མི་འདེམས་རྒྱུ་གི་འོས་འཕེན་ཡ་ཐོབ་ཐང་དང་དེ་འདྲ་དང་འབྲེལ་བའི་ཐོག་ནས་ཅིག་ད་དེ་འདྲ་གང་ཅིག་ག་རེ་ཟེར་རེད་ཆགས་འགྲོ་ར། ཨ་ནི་ད་གཙོ་བོ་ད་དེ་འདྲ་གང་རེད་ར། ཨ་ནི་ད་སྒྲ་ཡང་འཇུག་ཐོག་བཤད་ན་ད་ཨ་ནི་ད་བྱས་ན་སྒྲ་དོག་འཇུག་ཐོག་ནས་བཤད་པའི་སྐབས་ལ་སྐབས་རེ་དམངས་གཙོ་ཟེར་དུས་དམངས་གཙོ་དང་རང་དབང་ཨ་ནི་ཁྲིམས་ཀྱི་དབང་སྒྱུར་ཟེར་དེ་ཚོ་ལ་དབྱེ་བ་འདྲ་ཕྱེ་བ་འདྲ་དེ་འདྲ་བཤད་འདུག་ད་ཡིན་ན་སྒྲ་ཡང་འཇུག་ཐོག་ནས་བཤད་པ་ཡིན་པས་ན། དམངས་གཙོ་དེ་ད་མང་ཆེ་ཚུད་དགོས་ཡ་འདྲ། རང་དབང་ཟླ་བ་གཅིག་དང་། ཁྲིམས་ཀྱི་དབང་སྒྱུར་དང་ད་ནམ་རྒྱུན་བཤད་ན་དམངས་གཙོ་ཀ་བ་གསུམ་དང་རང་དབང་ད་ར་སྨྲ་བརྗོད་རང་དབང་ཡིན་ནའི་རེད། གཞན་པ་ག་རེ་གཏམ་བརྗོད་རང་དབང་གསར་འགྱུར་རང་དབང་ར་ད་མང་པོ་ཞིག་ཡོད་ར། ད་ག་ནང་བཞིན་རྩོམ་འབྲི་རང་དབང་ར་ཞིབ་འཇུག་རང་དབང་ད་མང་པོ་ཞིག་ཡོད་ར། དེ་ཚོ་ཚང་མ་འགྲོ་བ་མིའི་ཐོབ་ཐང་ད་ཚང་མ་ཕལ་ཆེར་འདྲ་ཚུད་འགྲོ་ཡ་འདྲ། ཕལ་ཆེར་འདི་ན་གོ་བ་བླངས་པས་ན་ཕལ་ཆེར་ཡང་ཅིག་དེ་འདྲ་འདྲ་ཅིག་གོ་ཆགས་འགྲོ་ར། ལ་རེད། བྱས་ཙང་དེ་འདྲ་ཡིན་པའི་སྐབས་ལ་ངས་དེ་འདི་འདྲ་བྱེད་པའི་སྐབས་ལ་ད་ད་ལྟ་རྒྱུ་མཚན་རུ་དང་པོ་འདྲ་ཅིག་ཞུས་པ་ཡིན་ན། ཅིག་ཟེར་ད་ར་ད་ནི་འཛམ་བུ་གླིང་ཐོག་དམངས་གཙོ་ག་རེ་ཡིན་ན་ཚང་མ་ལོ་ཆབ་སྲིད་ལམ་ལུགས་ཐོག་འགྲོ་གི་འདུག་ཆབ་སྲིད་ཚོགས་པའི་ལམ་ལུགས་ཐོག་པོ་ལི་ཊི་ཀལ་པར་ཊི་འདུག་བོད་པའི་ནང་ལ་པར་ཊི་གང་ཡོད་མ་རེད་མི་འདུག་ད་ག་རེ་ལུང་ཚན་དང་ག་རེ་ཆོས་བརྒྱུད་ཀྱི་ཐོག་ནས་གྲུབ་འདུག་ཨ་ནི་ལྟ་གྲུབ་ཀྱི་ཐོག་ནས་འགྲོ་བའི་སྐབས་ལ་ཁོང་ཚོ་དེ་ཆབ་སྲིད་ཚོགས་པ་ལ་ད་ཅིག་གང་ཟེར་ད་ཁོ་རང་ཚོ་དེ་ཆབ་སྲིད་ཚོགས་པ་དེ་འདྲ་ཆགས་དགོས་ཁོ་རང་འདི་ཡོད་ར། གང་ཞུ་དམིགས་ཡུལ་ཟེར་ནས་གཞི་བརྟེན་ས་འདྲ་གཞི་འདྲ་བ་ག་ཚོད་ཀྱི་བརྟེན་དགོས་ས་གཅིག་དེ་ལྟ་བ་ང་བརྟེན་དགོས་ར། དཔེར་ན་ལྟ་བ་དཔེར་ན་ཨ་རི་འདྲ་བ་ཆ་མཚོན་ན་དམངས་གཙོ་ཚོགས་པ་འདྲ་བ་ཡིན་ན་ཅིག་ལྟ་བ་གུ་ཡངས་རིང་ལུགས་ཆེ་ཡོད་ར། སྤྱི་མཐུན་ཚོགས་པ་ཡིན་ན་ཡང་ཏོག་ཙམ་བག་འཁུམས་ཟེར་ན་རེད། དེ་འདྲ་ཡང་སྲོལ་རྒྱུན་ཐོག་ལ་ཤུགས་ཆེ་ཡང་འགྲོ་བ་དང་ད་ག་ནང་བཞིན་དཔེར་ན་དམངས་གཙོ་ཚོགས་པ་འདྲ་བ་ཡིན་པས་ན་དཔེར་ན་འདི་འདུག་བ་ག་རེ་ཞུ་རེད། ཕོ་བ་ཨ་རི་ནང་དུ་དཔེར་ན་བུད་མེད་དེ་ཚོ་ར་སོ་སོ་མངལ་ཆགས་ཚར་ར་ཕྲུ་གུ་ཆགས་ཚར་ར་དེ་བཀོག་ཆོག་གི་རེད་ཆོག་གི་མ་རེད་ཟེར་ན་དམངས་གཙོ་ཚོགས་པ་གིས་བཀོག་ཆོག་གི་རེད་དེ་འགྲིག་གི་ཡོད་རེད་དེ། སོ་སོ་གཟུགས་པོ་རེད་སོ་སོ་རང་དབང་རེད་འདྲ་བ་ལ་ཡ་དེ་འདྲ་ཞིག་བཀོག་བཅུག་གོ་ར་ཁྲིམས་ཁང་དེ་ཁྲིམས་མཐུན་རེད། སྤྱི་མཐུན་ཚོགས་པ་ར་ནི་དེ་ཆོག་གི་མ་རེད་ཟེར་བཀག་གི་བ་ར་དེ་ཡག་པོ་མི་འདུག་ཟེར་དགག་བྱ་རྒྱག་གོ་ར། གང་ཟེར་ན་ཁྱེད་རང་གཟུགས་པོ་ཟེར་ན་འདི་ཏག་ཏག་རང་བསྡད་ཀྱི་འདུག་ཟེར་ཁྱེད་རང་གྲོད་ཁོག་ནང་ལ་མེ་གཅིག་ཆགས་ཚར་འདུག་ད་ཁྱོད་མེ་གཅིག་བསད་ཀྱི་མི་འདུག་ལ་ཡ་སྐད་ཆ་ཡོད་ར། རེད་ར་སྙིང་རྗེ་པོ་ཡོད་ར་ཟེར་ན་ལྟ་བ་ཐོག་འགྲོ་ཡ་དེ་འདྲ་ཡིན་ན་ཁོང་ཚོ་གཞི་བཞག་པ་གལ་འདི་འདྲ་འདུག་བ། བྱས་ཙང་ད་ང་ཚོ་ད་ལྟ་འདི་ལ་ད་ལྟ་བ་གང་ཡོད་མ་རེད་ར། ལུང་ཚན་རང་འགྲོ་འདུག་ད་ལུང་ཚན་གྱི་ཅིག་ལྟ་བ་ད་ད་ལྟ་འདི་ཁྱང་ད་ལྟ་སུ་ར་ཅིག་གསུངས་སོང་། ཆོལ་ཁ་འདྲ་བ་ད་འདི་འདྲའི་གི་ཞེན་ཁོག་འདྲ་བཤད་ཡ་འདུག་ག་རེ་ད་ལྟ་བ་གང་གཞི་བཞག་ས་གལ་མི་འདུག་ཡོད་མ་རེད་ར། ད་འདྲ་གཅིག་ནི་ར། གཉིས་ནི་ད་འོས་ཤོག་བླུགས་པའི་དགོས་པ་ཁོ་རང་འགྲུབ་ཀྱི་མི་འདུག་དམངས་གཙོ་བླུགས་པ་ནང་བསམ་བཏང་བས་ནི། སྤྱིར་བཏང་ནི་དམངས་གཙོ་སྤྱི་ཚོགས་ག་བ་ཡིན་ན་ཆབ་སྲིད་ཚོགས་པ་གཅིག་གི་གཞུང་འཛིན་པའི་རྗེས་ལ་ཨ་ནི་གྲུབ་འབྲས་འདྲ་བོ་ཨོ་ཙི་བྱུང་ཡག་པོ་འདྲ་བྱུང་པ་ཡིན་ན། འོས་མུ་མཐུད་ཐོབ་ཡག་རེད་ར། གྲོས་ཚོགས་ནང་ལ་རྐུབ་བཀྱག་མང་བ་ཟིན་ཐུབ་ཡག་དབང་ཆ་ལག་པ་ཟིན་ཡག་འོས་ཞེ་དྲག་མེད་པ་ཡིན་ན་མགྱོགས་པོ་མགྱོགས་པོ་འོས་ཤོར་འགྲོ་ཡག་ར། ཡང་མང་ཚོགས་ཀྱི་ཉེས་པ་འདྲ་བཏང་རེད། ང་ཚོ་དེ་དེ་འདྲ་གང་ཡོད་མ་རེད་མི་འདུག་ཡང་ད་ད་འདི་ང་ཚོ་ཡི་གེ་ན་ཤོག་ཁ་སྒྲིག་པའི་སྐབས་ག་འདྲ་སྒྲིག་གི་འདུག་མདོ་སྟོད་10་བྱས། དེ་གང་ཆོས་བརྒྱུད་10་བྱས། མི་20་བྱས། དེ་ནས་མདོ་སྨད་10་བྱས། དབུས་གཙང་10། 20། འོ་དེ་འདྲ་གྲུབ་འདུག་ད། འོ་ག་ཚོད་ཀློག་པ་ན་ཁོང་ཚོ་ཁོ་རང་ཚོ་ཕར་ཕྱོགས་ཤོག་ཁ་ལ་20་ཡོད་རེད། ཚུར་ཕྱོགས་ཤོག་ཁ་20་ཡོད་རེད། ཁྱེད་རང་ལས་ཀ་སྡུག་ལས་རྒྱག་རྩིས་བྱེད་ཤེས་ན་ཁྱེད་རང་དེ་ཉེས་པ་ཁེལ་ཡོད་མ་རེད། མི་ག་ཚོད་20་ཏག་ཏག་ཏག་ཡོད་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་རང་དབང་འདྲ་ག་ཚོད་འདུག་ཟེར་ན། གསར་འགྱུར་ཚང་མ་རེད། སྤྱིར་བཏང་བྱས་ན་རང་དབང་གི་དེ་ཡིན་དགོས་ཀྱི་ཡོད་རེད། ཚོགས་པ་འདྲ་རང་དབང་གི་གསར་འགྱུར་སྡེ་ཚན་ཟེར་ན་ཁོ་རང་དཔེ་རང་དབང་ཤུགས་ཆེན་པོ་ཡོང་རྒྱུ། ད་ཅིག་གཞུང་སྟངས་འཛིན་འདྲ་པོ་དང་གྲོས་ཚོགས་སྟངས་འཛིན་གསུང་ཡག་ད་ཁོ་ཚོ་དྲང་པོ་བཤད་ན་ད་སྐྱོན་སྔོག་མཁན་འདྲ་པོ་དང་གསུང་མཁན་འདྲ་པོ་ཆགས་ཀྱི་ཡོད་རེད། ཁྱེད་འདྲ་ཡ་གསུང་བྱས་ད་ཏག་ཏག་འདྲ་བྱེད་ཀྱི་འདུག་མི་འདུག་འདྲ། ད་ང་ཚོ་དེ་བ་ད་དམངས་གཙོ་མ་ཡིན་པའི་ཚུལ་ན་ག་རེ་ཆགས་རེད་ཟེར་ན། ཨ་ནི་གསར་འགྱུར་ཚོགས་པ་ཚང་མ་ལོ་གསར་འགྱུར་ཚང་མ་ད་ཅིག་དེ་བ་སྲིད་དབང་སྒེར་གཅོད་བྱེད་མཁན་དེ་ཚོ་གི་མར་དྲིལ་བསྒྲགས་བྱེད་ཡག་གི་རོགས་པ་འདྲ་པོ་ཆགས། ད་པ་འདི་འདྲ་པོ་རེད། མའིག་འདྲ་པོ་ཆགས། ད་འདི་མ་སྐད་རྒྱག་ཡག་གི་དེ་ཡོད་ར། སེམས་ཅན་དེ་འདྲ་ཁོང་ཚོ་ལ་གཞོགས་འདེགས་བྱེད་མཁན་ཆགས་འགྲོ་ར། དེ་འདྲའི་སྒང་ལ་ལས་ད་ང་ཚོ་ད་འདི་གསར་འགྱུར་འདྲ་པོ་དེ་ཚོ་ག་ཚོད་འདྲ་ཅིག་གར་སོང་འགྲོ་ཐུབ་ཀྱི་ཡོད་ར། རང་དབང་འདྲ་པོ་དེ་འདྲ་ད། ད་འདི་ཞུས་པ་ནང་བཞིན་རེད། གསར་འགྱུར་ལས་ད་རང་དབང་རེད་ག་ཚོད་འདུག་མི་འདུག་སྤྱི་ཚོགས་ནང་གནོན་ཤུགས་རོབ་སླེབས་ཀྱི་འདུག་མི་འདུག་ལབ་ཡ་ཡོད་ར། ད་རེད། ད་དེ་འདི་རིང་པོ་མེད་ན་ངས་གཉིས་པ་དེ་ཞུ། གཉིས་པ་དེ་ཞུས་པ་ཡིན་ན་ད་ད་འདི་རེད་ལ། ད་གང་འཚམ་ཅིག་ནས་འདི་འདྲའི་ཡང་ཕྱིན་ཞིག་མགོ་ལས་མ་ཆེ་བ་ཟེར་རེད། ཕན་ཚ་པོ་གནོད་ཐོག་ཡ་གནོད་སྐྱེལ་ཡ་གི་གནས་སྟངས་གང་སླེབས་རུང་ད་ཅིག་ག་རེ་ཆགས་སོང་། ད་ང་ཚོ་ད་འདི་དེང་གི་ཅིག་གསུངས་སོང་། ཆོལ་ཁ་གི་འཐེན་འཁྱེར་འདྲ་ཅིག་གསུངས་འདུག་ད། ད་ལམ་ལུགས་ཁོ་རང་ཡིག་གང་བཟོས་ཤོག་ད་ག་རང་བཟོས་ཤོག་ད་ཡིག་གང་ལ་ད་འདི་འདྲའི་ཤོག་ཁ་འབྲི་ཡ་ཁོ་རང་འདི་འདྲའི་གི་ལམ་ལུགས་ཅིག་གང་བཟོས་ཤོག་ཡོད་ར། ད་འདི་ན་དཔེར་ན་ད་འདི་འདྲ་བས་ན། ང་འདྲ་བས་ན་དང་པོ་རྒྱ་གར་སླེབས་པའི་དུས་ཅིག་ཆོལ་ཁའི་འཐེན་འཁྱེར་ཟེར་ཤོག་ཁ་འབྲི་ཡ་དེ་འདྲ་གོ་མྱོང་མེད་ར། འདི་བ་གོ་མྱོང་ཡོད་མ་རེད། བོད་ནང་སླེབས་དེ་མང་ཚང་མ་ལ་དེ་འདྲ་ཡིན་གྱི། འདི་བ་བོད་ནང་བསྡད་ཤོག་ག་ལ་ངོ་མ་ཡིན་ན་དེ་འདྲ་གོ་མྱོང་ཡོད་ཀྱི་མ་རེད་ར། ད་དེང་སང་ར་གནས་ཚུལ་ལོགས་ཀ་ཡིན་གྱི། ཅིག་གནས་ཚུལ་གང་ད་ཚང་མ་ལོ་དྲ་རྒྱ་ད་ཚང་མ་ལོ་ཤུགས་ཆེན་པོ་རེད། ངོ་མ་དེ་འདྲ་ཡོད་མ་རེད་ར། ཤེས་མཁན་སུ་སྐད་ཡོད་མ་རེད། ད་དེ་སླེབས་དུས་གཞི་ནས་ད་མི་ཚོ་ཚོ་གི་ད་འདི་འདྲའི་གི་ཁོར་ཡུག་ཞིག་བསྐྲུན། འདི་འདྲའི་ཅིག་བཟོ་བསྡད་ཡོད་ར། འདི་འདྲ་བྱས་ཨ་ནི། ད་དེང་སང་འདྲ་བས་ན་ཕལ་ཆེར་བོད་ནང་ཐོབ་པ་ལས་ཕལ་ཆེར་གང་ལ་གང་འཚམ་འདི་འདྲ་ཆགས་འགྲོ་ཡོད་ཟེར། ད་འདི་གར་སོར་འདི་འདྲའི་སྒང་ལ་ད་ཤུགས་འདི་འདྲའི་སྒང་ལ་འདི་འདྲའི་གར་སོར་ད་ཅིག་ར། འདི་རྒྱ་མི་གི་ངོས་ནས་ད་འདི་རྐང་བཙུགས་ཅིག་བེད་སྤྱོད་བཏང་དགོས་ད་དཔེ་གསལ་པོ་ཡོད་ར། རྒྱ་མི་གི་ད་འདི་རྐང་བཙུགས་ཅིག་འདི་འདྲའི་སྤྱི་ཚོགས་སྒང་ལ་ད་འདི་འདྲའི་ཐོག་ནས་དཀྲུག་ཡག་འདྲ་པོ་ད་བེད་སྤྱོད་བཏང་ཡག་དེ་དཔེ་མི་སྲིད་གསལ་པོ་ཐུབ་པ། དཔེ་མཚོན་འདྲ་པོ་གཅིག་ཞུས་པ་ཡིན་ན་ར། སྔོན་མ་ཡིན་ན་བོད་ནང་ལོགས་ལ་2008་གོང་དུ་བ་ཡིན་ན་བོད་ནང་ལ་མཚོ་སྔོན་ལ་མཚོ་སྔོན་བརྙན་འཕྲིན་ཁང་ཟེར་བོད་སྐད་སྡེ་ཚན་འདུག་དེ་གཅིག་ཡོད་ར། ཨ་ནི་ལྷ་ས་ལ་གཅིག་འདུག་ད་དེ་ནས་2008་ལོར་ངོ་རྒོལ་བྱུང་བའི་རྗེས་རྒྱ་མི་གིས་མཚོ་སྔོན་བརྙན་འཕྲིན་ཁང་ལ་མིང་ཁོ་རང་བསྒྱུར་སོང་། ཨ་མདོ་བརྙན་འཕྲིན་ཁང་ལབ་དགོས། དེང་སང་མཚོ་སྔོན་བརྙན་འཕྲིན་ཁང་ལབ་དགོས་མ་རེད། ཨ་མདོ་བརྙན་འཕྲིན་ཁང་ལབ་དགོས་འདུག་དེ་བསྒྱུར་ཐུབ་མཁན་རྒྱ་ནག་གཞུང་མ་གཏོགས་ཡོད་གང་མ་རེད། བསྒྱུར་ཐུབ་མ་རེད། གང་ཟེར་ན་གཞུང་འབྲེལ་གསར་འགྱུར་རང་རེད་མ་གཏོགས་སྒེར་དེ་འདྲ་གང་ཡོད་མ་རེད། སྤྱི་བཏང་གི་ང་ཚོའི་གི་གཞུང་ལབ་དུས་ཙམ་པ་ལ་ང་ཚོའི་གི་for the people, by the people, to the people ར། ཨ་ནི་གཞུང་ཨེ་འདྲ་འདྲ་ཞིག་དགོས་དུས་ཙམ་པ་ལ་ད་ང་ཚོའི་གི་གཞུང་ད་དམངས་གཙོ་གི་ལམ་ལུགས་དེ་འགྲོ་བ་ཡིན་ན་ང་ཚོའི་མི་ཚང་མ་ལ་གོ་སྐབས་ཤིག་རག་གི་རེད་ཡ། དེ་བརྒྱུད་ནས་ང་ཚོའི་གི་སྒང་ལ་གཞུང་ད་voting candidate རེད་ར། ཨེ་འདྲ་རག་གི་རེད་ཡ། ཨ་ནི་འོ་འདི་རག་དུས་ཙམ་པ་ལ་ང་ཚོའི་གི་མི་བདམས་དུས་ཙམ་པ་ལ་ཐེབས་ཐེབས་བདམས་མ་དགོས་པ་བྱས། ང་ཚོའི་བསམ་བློ་བཏང་དུས་ཙམ་པ་ལ། གཅིག་ད་ང་ཚོའི་གི་མི་ཁ་ཤས་ད་ཆོལ་ཁ་ཆོས་ལུགས་དེ་འདྲ་འགྲོ་གི་རེད། ཡང་ཁ་ཤས་ཀྱི་ཡང་སྤྱི་ཚོགས་དྲ་ལམ་ནང་ལ་ད་ག་ཚོད་མང་ཐོན་ན། ཨ་ནི་འོ་འདི་གམ་ལ་ཁོང་ཚོས་ཀྱི་exposure ག་ཚོད་མང་སྤྲད་ནས་འོ་འདི་གམ་གྱི་ཁོང་ཚོས་ཀྱི་འདི་མི་མང་པོ་ཐོན་འདུག་ཁོང་ཚོས་དཀའ་ལས་མང་པོ་རྒྱག་གི་འདུག་ཁོང་ཚོས་ག་བ་ས་འགྲོ་གི་འདུག་ལབ་ནས་ཨེ་འདྲའི་ཐོག་ནས་འགྲོ་སྟངས་ཤོར་ཡོད། ཡིན་ན་ཡང་ད་གཙོ་བོ་དེ་ང་ཚོས་ཀྱི་ད་གཞུང་ལ་ག་ཚོད་ཀྱི་ཤུགས་རྐྱེན་ཡག་ག་ཐེབས་ཀྱི་འདུག་མི་དེ་གིས་ག་ཚོད་ཀྱི་ལས་ཀ་ཡག་ག་བྱེད་ས་རེད། འོ་འདི་བསམ་བློ་བཏང་ནས་བྱུང་ན་ཡག་པོ་འདུག་ར། ཡིན་ན་ཡང་ད་ད་ལྟ་ང་ཚོའི་གི་ད་voting line འགྲོ་བ་རེད་ཤི་ན་ང་ཚོའི་གི་གཅིག་རྒན་པ་ཆ་ནས་འགྲོ་གི་རེད། ང་ཚོའི་གི་པཱ་ལགས་ཨ་མ་ཚོ་དང་སྤོ་བོ་རྨོ་མོ་བརྒྱུད་ནས་འགྲོ་གི་རེད། གཅིག་གཞོན་སྐྱེས་བརྒྱུད་ནས་འགྲོ་གི་རེད་ཡ། པཱ་ལགས་ཨ་མ་བརྒྱུད་ནས་འགྲོ་བ་ནི་ཁོང་ཚོའི་གི་སྤྱི་བཏང་ནས་experience ལབ་དགོས་ར། ཉམས་མྱོང་གི་ཐོག་ནས་ཁོང་ཚོའི་གི་ཡག་ག་བླུག་གི་རེད། ཨ་ནི་ང་ཚོས་ད་མང་ཆེ་ད་གཞོན་སྐྱེས་དེ་ཚོ་མང་ཆེ་ད་སློབ་སྦྱོང་རང་དང་ཨ་ནི་ཁོང་ཚོའི་གི་job དང་ཨ་འདྲ་འགྲོ་ལ་ཁོང་ཚོའི་གི་engage ཆགས་དུས་ཙམ་པ་ལ་ཨ་ནི་ཁོང་ཚོའི་གི་མང་ཆེ་refer ཐོག་ནས་ཁོང་ཚོའི་གི་བརྒྱུད་ནས་ཁོ་ཡག་པོ་འགྲོ་གི་རེད། ཁོང་ཚོ་གཞུང་མི་འདི་ལ་བླུགས་ན་མི་འདི་ཡག་པོ་ཡོད་རེད་ལབ་ནས་ཨེ་འདྲ་འགྲོ་གི་རེད་ཡ། ཡིན་ན་ཡང་ད་གཙོ་བོ་དེ་ད་ག་ལབ་དགོས་རེད། མི་དངོས་གནས་ད་གཞུང་ལ་ཤུགས་རྐྱེན་ཐེབས་མཁན་ཡག་ཤོས་དེ་སུ་ཡིན་མིན་ང་ཚོ་དེ་ད་ཞེ་དྲག་ཚོད་དཔག་ཐིག་ཐུབ་མ་རེད། དེ་སོང་ཙང་ཨ་ནི་ད་ང་ཚོའི་བསམ་བློ་ད་གཙོ་བོ་ད་བཏང་དུས་ཙམ་པ་ལ་ད་ང་ཚོའི་གི་voting མ་བཏང་སྔོན་ལ་ང་ཚོའི་གི་ད་མི་དེ་ད་གཙོ་བོ་ད་ཤུགས་རྐྱེན་ཐེབས་ཐུབ་ས་རེད་ཐེབས་ཐུབ་ས་མ་རེད། འོ་འདི་བསམ་བློ་ཡག་པོ་བཏང་དགོས་འདུག་ར། ག་ཅི་ལབ་ན་དམངས་གཙོ་ལ་ང་ཚོ་voting མི་གཅིག་གིས་ར་ཁྱད་པར་དཔེ་ཤུགས་ཆེན་པོ་བཟོས་ཡོད་རེད་ཡ། ཨ་ནི་དམངས་གཙོ་ལ་མི་མང་གི་བསམ་བློ་འཁྱེར་སྟངས་ག་འདྲ་འདྲ་བོ་ཅིག་དགོས། ད་ལྟ་དམངས་གཙོ་ལ་སོ་སོའི་གི་ད་འདི་ངས་སྤྱི་ཚོགས་གང་ཚ་འདྲ་བོ་ཅིག་ལ་མཐོང་གི་འདུག་ར། སྤྱི་བཏང་གི་དམངས་གཙོ་ཁོ་རང་ན་དང་པོ་འོས་ཅིག་བླུགས་ར། འོས་ཤོག་དེ་བླུགས། ད་མི་དེ་ཐོབ་ཚར་ར། ཨ་ནི་ཐོབ་ཚར་དུས་ཚང་མ་ཁོས་གི་བྱེད་ཡོད་འགྲོ། ད་དཔེར་ན་ཆུ་ ཆོས་སྲིད་ད་ཆོས་རིག་བཀའ་བློན་འདྲ་བོ་ཡིན་ན་ད་ཆོས་ཁ་ཅིག་རྙོག་དྲ་ག་རེ་ཅིག་བྱུང་ན་ཆོས་ལུགས་བར་རྙོག་དྲ་ག་རེ་བྱུང་ན་ཁོའི་གི་འགན་རེད་བསམ་བསམ་ཅིག་འདི་ཁྱོན་ནས་མེད་པ་བྱེད་ར། དམངས་གཙོ་ལབ་དུས་ང་རང་ཚོ་ལ་སོ་སོ་ཆོས་བྱེད་ཀྱི་ཐོབ་ཐང་ཡོད་ར། We have right plus duty ར། Duty ང་རང་ཚོ་ད་ཆོས་ལུགས་ག་རེ་ཡིན་ན་ཁྱེད་རང་ར། ཆོས་ལུགས་འདི་ཁྱེད་རང་བཀའ་བརྒྱུད་ན་ཡོད་ན། བཀའ་བརྒྱུད་འདི་ཚོ་གི་ཕར་ཕྱོགས་ད་རྙིང་མ་ཡིན་ན་འདྲ་དགེ་ལུགས་པ་ཡིན་ན་འདྲ་འདི་མཉམ་དུ་རྩོད་རྙོག་རྒྱག་དུས། ཁ་ཐུག་ངས་ཀྱི་ཁོ་ཆོས་སྲིད་བཀའ་བློན་ལ་བསྐོས་ཡོད། ཁོའི་གི་ལས་འགན་རེད་མ་བསམ་པ་བྱས། ཁྱེད་རང་གི་ཡང་ལས་འགན་ར། ག་ཅི་ལབ་ན་ཁྱོད་རའིཊ་ཡོད་རེད། ཁྱོད་བཀའ་བརྒྱུད་ད་སོ་སོ་བཀའ་བརྒྱུད་ཆོས་ལུགས་དེ་ཉམས་ལེན་བྱེད་ཡ་གི་ཁྱོད་ཐོབ་ཐང་ཡོད་རེད། ད་ཐོབ་ཐང་དེ་མཉམ་དུ་ཁྱོད་ལའང་རའིཊ་ཅིག་ཡོད་རེད་བ། འོ་འདི་རའིཊ་དེ་ཆེད་དུ་ད་རྩོད་རྙོག་རྒྱག་གི་ཡོད་ན་ད་འཁྲུག་པ་རྒྱག་གི་ཡོད་ན་ཆོས་ལུགས་བར་ལ་འཁྲུག་པ་རྒྱག་གི་ཡོད་ན་ཁྱོད་ཕར་འགྲོ་བྱས་ཁྱེད་རང་གི་ཁྱོད་ལ་རའིཊ་ཅིག་རག་རེད། ད་ཁྱེད་རང་ཌིའུ་ཊི་དེ་བྱེད་ག་འགྲོ། འོ་འདི་ཁྱོད་འགྲུབ་ད་ད་ལྟ་དཔེར་ན་ཆ་བཞག་ན་ད་ང་རང་ཚོ་སློབ་གྲྭ་འདྲ་བོ་ཅིག་ལ་ཡིན་ནའི་ད་ཆུ་ཀ་ལ་ཅིག་ཆག་ན་འདི་གཞུང་གིས་བཟོ་གི་རེད་ལབ་ནས་ལྟ་གི་ར། ད་སོ་སོ་གིས་བྱེད་དགོས་ཡ་ག་རེ་འདུག་ར། སྒོར་མོ་10ཅིག་ཡིན་ན་ཆུ་ཀ་ལ་བཟོ་ཡ་ཡོད་ར་ར། ཆག་རོ་འདྲ་བོ་ཅིག་ཡོད་ན་ཡང་ཅིག་བྱས་འགྲོ། ས་ར་ལམ་ཁ་དེ་ཚོ་ཏིག་འཕྲོ་བརླག་འགྲོ་རོགས་ཡོད་ན་འཕྲོ་བརླག་མ་འགྲོ་ཡ་ཆེད་དུ་ཆུ་ཌའི་རེག་ཤན་ཅིག་འགྱུར་བ་བཏང་ཡ་ཡོད་ན་ར་ཆར་དུས་སྐབས་སུ་ར། འོ་འདི་ཚོ་སོ་སོ་ཐོབ་ཐང་ཡོད་ར། འོ་འདི་དམངས་གཙོ་རེད་ལབ་ནས་འགོ་ཁྲིད་ལ་འདུག་གཡུག་བཞག་ཡ་དེ་འགྲིག་གི་མི་འདུག་ལབ། མི་མང་གིས་སོ་སོ་གིས་ཡང་ཅིག་བྱེད་དགོས་ད། དམངས་གཙོ་ལ་right and duty ལབ་རྒྱུ་ར། ཌིའུ་ཊི་ལབ་ཡ་དེ་འོ་འདི་ད་མི་མང་ལ་དངོས་གནས་ཅིག་ཚང་མ་ལ་ཅིག་གོ་རྟོགས་སྤེལ་དགོས་ཡ་འདྲ་བོ་ཅིག་འདུག་ཨ་ནི་ད་མེན་ད་འདི་རེད་བསམ་གི་འདུག་ཌེ་མོ་ཀི་རེ་སི་ལ་སི་ཝིལ་སོ་སའི་ཊི་ཕོམ་ཆགས་དགོས་རེད་བསམ་གི་འདུག་ར། ཨ་ནི་འོ་དེ་ལ་པབ་ལིག་ཌི་བེཊ་དེ་ཚོ་ཊེག་པི་ལེ་སི་བྱས་ད་ཡིན་ད་ང་ཚོ་ཌིས་ཀ་ཤན་འདྲ་བོ་བྱེད་ཀྱི་འདུག་ད་འོ་འདྲ་བོ་ནམ་རྒྱུན་ཡོད་ཆགས་འགྲོ་ཡ། ད་ཌེ་མོ་ཀི་རེ་སི་ལ་ག་རེ་ད་ང་ཚོའི་རའིཊ་སི་ག་རེ་འགྲོ་ཡ། ད་ཨ་ཝེར་ནེ་སི་སྤྲད་འགྲོ་མི་ད་སློབ་སྦྱོང་མེད་མཁན་ལ། ད་ཡིན་ད་ང་ཚོ་དེ་ལ་ད་ལི་ཊི་རེཊ་ཚང་མ་ལི་ཊི་རེཊ་ར། ད་ཧ་གོ་ཡོད་ར། རའིཊ་སི་ག་ག་རེ་ད་མི་གཞན་པ་ལ་འདྲ་ལབ་ཡ་འགྲོ། རའིཊ་སི་འདྲ་འདྲ་རེད། ཨ་ནི་པབ་ལིག་ཌི་བེཊ་དེ་ཚོ་ཊེག་པི་ལེ་སི་བྱས་འགྲོ་ཡ། ད་ང་ཚོ་དེང་སང་དུས་རབས་21འདི་ད་སྤྱི་ཚོགས་དྲ་ལམ་ར། Social media through ད་ཅིག་ཨ་ནི་ག་རེ་འདུག་ལབ་ན་ང་ཚོ་ད་སྐྱོན་འཛུགས་བྱེད་ཡ་དེ་ང་ཚོ་དཔྱད་པ་ཡག་པོ་བྱེད་དགོས་འདུག་ད་ང་ཚོ་མི་མང་ཡིན་པའི་ཆ་ནས་ད་ང་ཚོ་དམངས་གཙོའི་ད་ང་ཚོ་བོད་པ་ཡིན་པའི་ཆ་ནས་ང་ཚོ་ད་བོད་པའི་དམངས་གཙོ་འདི་ལ་ང་ཚོ་ཐད་ཀར་དུ་ཐོབ་ཐང་ཡོད་ར། ང་ཚོ་དཔྱད་པ་བྱེད་དཔེ་གལ་ཆེན་པོ་རེད། ག་རེ་བྱས་ནས་ཟེར་ན་ང་ཚོས་ཀྱི་གཅིག་བཤད་བཞག་རྒྱུ་དེ་ནམ་རྒྱུན་ག་རེ་ཡིན་ལབ་ན་གང་ཟག་སྤྱི་ཚོགས་དྲ་ལམ་ནས་ཉན་ནས་བཤད་བཞག་པ་ར། ད་འདི་ནང་ལོགས་ལ་བདེན་པ་ཡིན་རྒྱུ་ཅིག་ཡོད་རེད། ཡང་ཁ་ཤས་ཀྱིས་ད་ཅིག་དཔེ་ཆ་བཞག་ན་སྔོན་མ་ང་ཚོའི་སྲིད་སྐྱོང་བློ་བཟང་སེང་གེ་ཁོང་སྐབས་ལ་ཁོང་ག་ཅིག་ཡང་རྐུབ་ལ་རྒྱབ་སྐྱོར་བྱེད་མཁན་རེད་དོ། དེ་ཚོས་ཀྱིས་ཁོང་རང་རང་བསྟོད་ར་བྱས། ཡང་གཞན་དག་དེ་སྨད་ར་རང་བཏང་ཤག་ཨ་ནི་ཡང་སྤེན་པ་ཚེ་རིང་ཡིན་ན་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་ཨ་ནི་ཁོང་ལ་ཡང་བསྟོད་ར་བཏང་མཁན་ལོགས་ཀ་བྱས། སྨད་ར་བཏང་མཁན་ལོགས་ཀ་བྱས། དེ་ཚོ་གང་ཚ་ང་ཚོས་དང་པོ་ཡག་པོ་ཉན་དཔྱད་པ་བྱས་ར། ཨ་ནི་འགྲིག་འདུག་འགྲིག་མི་འདུག་དཔྱད་པ་བྱས་ཚར་ནས་བཤད་ན་ཡག་པོ་འདུག་བཤད་མ་ཤེས་ང་ཚོས་ད་ག་རྙོག་དྲ་བསླང་ཡ་རང་རེད་ཤག་རུ་བསམ་གི་འདུག་ཡ། སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་གི་བསམ་བློ་བཏང་སྟངས་དེ་ག་ལབ་ད། ད་ང་སྤྱི་བཏང་གི་ང་རང་དཔེ་འདྲ་བོ་བཞག་ན་ལབ་ངེས་འཕྲོས་སུ་ར། ང་ཚོ་གཞིས་ཆགས་འདྲ་བོ་ལ་ཡིན་ན་ད་འོས་ཤོག་བླུག་ཡས་ཀྱི་དུས་ཚོད་ལ་ང་ཚོ་ད་དེབ་ཆུང་དང་དེ་ཚོ་སྟོན་གྱི་རེད་བ་ཕ་གི་ལ། སྟོན་དུས་ག་ལ་ད་གཞིས་ཆགས་ཀྱི་ལས་ཁུངས་འདྲ་བོ་ཅིག་གིས་ད་བཀའ་འདྲ་བོ་བཏང་ཡིན་ན། གལ་སྲིད་ཁྱོད་ཚོ་གི་འོས་ཤོག་དེ་བླུགས་མེད་ན་ང་ཁྱོད་ཚོ་ལ་ད་མ་འོངས་པ་ད་གཞུང་གི་ཐོག་ནས་ད་རོགས་པ་རོགས་རམ་བྱས་བརྗོད་ར། ད་གལ་སྲིད་འོ་འདི་མེད་པ་ཡིན་ན་ང་ཁྱོད་ཚོ་ལ་ཨེན་ཊར་ཊེན་མེད་འགྲོ་ཡ། ཨེ་ནོ་ང་ད་ང་རང་གོ་མྱོང་ཡོད་ད་ར། ཨ་ནི་སོང་ཙང་ཨ་ནི་ཁ་ཁོང་ཚོ་འོ་འདི་ལ་ལྟ་ནས་ཨ་ནི་ད་གལ་སྲིད་ང་གི་ད་ལྟའི་འདི་ལ་འོས་ཤོག་བླུགས་མེད་པ་ཡིན་ན་ཨ་ནི་བསམ་བློ་ཨེ་འདྲ་བོ་འཁྱེར་ར། ད་གལ་སྲིད་ངས་མ་བྱས་པ་ཡིན་ན་མ་འོངས་པ་ང་ལ་ཁེ་བཟང་ཅིག་རག་གི་མི་འདུག་བསམ་ནས་ཡ། ད་འདི་མེད་པ་བྱས་ད་བསམ་བློ་བཏང་སྟངས་ཨེ་འདྲ་བོ་བྱུང་ན། ད་མ་འོངས་པ་ང་ཚོ་ད་བོད་ཀྱི་ད་སྤྱི་ཚོགས་ནང་ལ་ཕན་ཐོགས་ཡས་ཀྱི་ཅིག་ཡོང་གི་རེད་བསམ་ནས་འོས་ཤོག་ཅིག་བླུགས་ཐུབ་ན་ཨ་ནི་འོ་དེ་ཡག་པོ་ཡོང་གི་རེད་བསམ་གི། ད་མིན་ད་ང་རང་གཅིག་པོ་གི་ད་སོ་སོ་སྒེར་གྱི་གཅིག་པོ་ཆེད་དུ་བསམ་བློ་མ་བཏང་ནས་ཡ། ཐོབ་ཐང་དང་འགན་ཁུར་དོ་མཉམ་པའི་སྒང་ནས་བསམ་བློ་བཏང་སྟངས་བརྗོད་ར་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ར། ག་རེ་ཟེར་ན་ཐོབ་ཐང་དེ་ལེན་དགོས་འདུག་ཨ། ང་ཚོ་འོས་ཤོག་ཡིན་ན་བླུག་ག་འགྲོ་དགོས་ར། མ་འགྲོ་ན་ཁོ་མང་གཙོ་དེ་ཏག་ཏག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་དེ་ཐོབ་ཐང་དེ་ལེན་དགོས་རེད། དེ་དང་མཉམ་དུ་ཡང་འགན་འཁུར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་འགན་འཁུར་ཡ་དེ་ག་རེ་རེད་ཟེར་ན། འོས་ཤོག་དེ་བླུག་དུས་ཙམ་པ་མི་དེ་ལ་ལྟ་དགོས་རེད་བ། མི་དེ་ག་འདྲ་ཅིག་འདུག་ར། མི་དེ་ཡག་པོ་ཅིག་ཉམས་ཞིབ་བྱེད། ནམ་རྒྱུན་སྤྱི་ཚོགས་ཁྲོད་ལ་དཔེ་ཆབ་སྲིད་ལ་དོ་སྣང་བྱེད་ཡ་དང་དེ་ཚོ་སོ་སོ་གི་འགན་རེད་བ་མང་གཙོའི། འོ་དེ་གཉིས་ཆ་ཅིག་འཁུར་ཐུབ་པ་ཡིན་ན། ཨ་ནི་ཁོ་ཏག་ཏག་འདྲ་བོ་ཅིག་རེད་བསམ་གི། ཆབ་སྲིད་ཀྱི་དེ་འདྲའི་སྐོར་ལ་ཤེས་ཀྱི་ཡོད་མེད་དོ་སྣང་ཡོད་མེད་ཞེ་དྲག་ཡིན་ནའི། སྤྱི་བཏང་གི་ད་ལུང་པ་གཅིག་ཡིན་ན་རེད། ནང་མི་གཅིག་ཡིན་ན་རེད། མི་སྒེར་གཅིག་ཡིན་ན་རེད། དེ་འདྲའི་གི་རྙོག་འཛིང་གི་སྐབས་དེ་ལ་ ཞི་བའི་སྒང་ནས་འགྲོ་དགོས་ཡ་དེ་གཙོ་བོ་དེ་ངས་ག་རེ་བསམ་གྱི་འདུག་ལབ་ན། ལུང་པ་འདི་གི་མི་མང་ལ་ཡ་རྨང་གཞི་གི་ཡ་སློབ་སྦྱོང་དགོས་རེད། དེ་མཉམ་དུ་ལ་ཡ་མི་རིགས་ཀྱི་ལྟ་བའི་སྒང་ནས་ཡ་སློབ་གསོ་ཡག་པོ་དགོས་རེད་བསམ་གྱི་འདུག་ད་གཙོ་བོ་ད་ལྟ་དམངས་གཙོ་ག་ཅིག་རྩོད་རྙོག་དེ་ད་སེལ་ཐབས་དང་མཉམ་དུ་ག་འདྲས་བསྡད་དགོས་མེད་ཨེ་འདྲ་རོ་ར། ད་ཡིན་ད་ང་ཚོ་གི་གོ་ཝར་མེན་ཊི་ཅིག་བདམས་དུས་ཙམ་པ་ལ་གཅིག་ལི་ཌིང་དང་གཅིག་ཨོ་པོ་ཟིང་ད་ཡོད་པ་ར། ཨ་ནི་ང་ཚོའི་གི་སྤྱི་བཏང་ནས་མི་གཅིག་ད་འོས་བདམས་བཞག་དུས་ཙམ་པ་ལ་ཨ་ནི་མིའི་རྒྱབ་ལ་ཁ་བཏང་མཁན་ད་མང་པོ་ཡོད་རེད་ཡ། གཅིག་ཁ་བཏང་མཁན་བྱས་གཅིག་ག་ལབ་དགོས་རེད། ད་ཨིན་ཕོར་མེ་ཤན་ལབ་ར། ཨིན་ཕོར་མེ་ཤན་འདི་ཝེ་ལིཌ་ཡིན་མེད་ད་དངོས་གནས་བདེན་པ་ཡིན་མེད་དེ་ང་ཚོ་ཧ་གོ་གི་མ་རེད་ཡ། དེ་སོང་ཙང་ང་ཚོའི་གི་སྔོན་མ་ད་ལྟ་འགྲོ་སྟངས་བྱོས། ད་ང་ཚོ་ད་འདོད་འགྲོ་གི་རེད་ཡ། གང་ལ་ཌི་བེཊ་ཐུ་རུ་ཌི་བེཊ་བརྒྱུད་ནས་ར། སྔོན་མ་ད་ལྟ་བློ་བཟང་སེང་གེ། སྲིད་སྐྱོང་བློ་བཟང་སེང་གེ་དང་ཨ་ནི་ད་ལྟ་སྔོན་མ་སྤྱི་འཐུས་ཨ་ནི་སྤེན་པ་ཚེ་རིང་ལགས། ད་ལྟ་ད་འདྲ་འགྲོ་སྔོན་མ་འདྲ་འགྲོ་ད་ཕར་ཚུར་བགྲོ་གླེང་བྱུང་ནས་སྔོན་མ་ཕར་ཚུར་ད་དེ་དཔེ་མང་པོ་རེད། ག་རེ་ཟ་ཁོང་ཚོ་གི་ཨིན་ཕོར་མེ་ཤན་དཔེ་ད་ཁ་ཤས་ཁ་བཏང་རྒྱུ་འགྲོ་ཡོད་རེད། ཁ་ཤས་ཡང་ཨིན་ཕོར་མེ་ཤན་རྫུན་མ་འགྲོ་ཡོད་རེད། ཡིན་ན་ཡང་སྒང་ལ་སླེབས་དུས་ཙམ་པ་ལ་ད་བདེན་པའི་ལམ་ལུགས་ཐོག་ནས་བཤད་དུས་ཙམ་པ་ལ་ཁོང་ཚོས་ཀྱིས་ད་སྣ་ཟ་ནས་སྐད་ཆ་བཤད་དུས་ཙམ་པ་ལ་ད་དངོས་གནས་སྐད་ཆ་ཐོན་དུས་ཙམ་པ་ལ་ད་འདི་ང་ཚོའི་གི་གཅིག་ཐོག་ནས་ད་བི་ལིབ་རེད། ང་ཚོའི་གི་ད་གོཌ་ལ་སྣ་ཟ་ནས་ད་གོཌ་ལ་དཔང་པོ་བཙུགས་ནས་ང་ཚོའི་གི་ཨ་ནི་ང་ཚོ་སྐད་བཤད་དུས་ཙམ་པ་ལ་ད་ང་ཚོའི་གི་བི་ལིབ་ཐོག་ནས་ང་ཚོའི་གི་མི་དེ་ལ་ཡིད་ཆེས་བྱེད་དགོས་རེད་ཡ། ཨ་ནི་འོ་འདི་བརྒྱུད་ནས་ང་ཚོའི་གི་ད་བདེན་པའི་ལམ་ལུགས་དེ་བརྒྱུད་ནས་འགྲོ་དུས་ཙམ་པ་ལ་ཨ་ནི་འདི་ད་རྩོད་རྙོག་འཐབ་རྩོད་ཡག་ཤོས་དེ་རེད་བསམ་གྱི་འདུག་ར། ད་ལྟ་ཌི་བེཊ་ཐུ་རུ་ཨ་ནི་ཞི་བའི་ལམ་ཐོག་ནས་ཡག་ཤོས་དེ་རེད་བསམ་གྱི་འདུག་སྤྱིར་བཏང་ད་དམངས་གཙོའི་རྒྱལ་ཁབ་ཡིན་དུས་གོ་དོ་ད་འདི་ནང་རྩོད་རྙོག་ཡོང་ཡ་ད་འདི་འགྲོ་ར། ད་མ་ཡོང་ད་ག་འདྲས་བྱས་ནས་ད་སོ་སོའི་ལྟ་བ་མ་མཐུན་ག་འདྲས་བྱས་ནས་ད་རྩོད་རྙོག་ད་ཡོང་ད་ཧང་སང་མང་པོ་ཡོང་གོ་ར། ད་རྩོད་རྙོག་འདི་ག་འདྲས་ཀྱི་འདི་བྱེད་དགོས་རེད་ལ་ད་མི་ག་འདྲས་ཀྱི་ད་སེལ་ཐབས་བྱེད་དགོས་རེད་ལ་ད་འདི་དྲི་བ་འདི་ཆགས་གོ་ར། ད་འདི་ནང་ལོགས་ནས་དང་ཤོས་འདི་ང་ཚོའི་གི་ད་ཀོན་ཕི་ལིག་ནང་ལོགས་ལ་ཀོན་ཕི་ལིག་རུཊ་འདི་ཧ་ཀོན་ཕི་ལིག་ཊི་རི་ལབ་ཡ་ཅིག་ར། ཀོན་ཕི་ལིག་ཊི་རི་ལབ་དུས་གོ་དུས་འདི་ནང་ལོགས་ནས་རྩ་བ་འདི་ང་ཚོའི་གི་རྩོད་རྙོག་ཡོང་ས་གི་གཞི་རྩ་འདི་ག་བ་ནས་རེད་ཤག་ལབ་ཡ་འདི་ང་ཚོས་ཧ་གོ་ཡ་འདི་ཧང་སང་གལ་ཆེན་པོ་མཐོང་གི་འདུག་ཡ། འདི་ནང་ཨ་ནི་ད་རྩོད་རྙོག་འདི་ང་ཚོའི་གི་ཞི་བའི་ལམ་ལ་འགྲོ་དང་མ་འགྲོ་འདི་སུ་ལ་རག་ལས་ཡོད་ལབ་ན་ད་རྩོད་རྙོག་འདི་སེལ་ཐབས་བྱེད་མཁན་གྱི་མི་ཌི་ཨེ་ཤན་ཅིག་ཡོད་ར། ང་ཚོ་ལ་མི་ཌལ་ཝེ་ད་དཀྱིལ་མ་ལ་འདི་བསྡད་མཁན་འདི་ལ་ག་རེ་ད་ག་རེ་ཡོད་ལབ་ན་ཁྱོད་རང་གི་པར་ཊི་གཅིག་གི་ད་གཅིག་གི་བསམ་ཚུལ་རང་མ་ཡིན་པ་བྱས་པར་ཊི་གཉིས་ཀའི་ཐོག་ནས་ཁྱོད་རང་གི་ཨ་ནི་བསམ་ཚུལ་ཁོང་ཚོའི་གི་ག་རེ་ག་རེ་རྩོད་རྙོག་བྱུང་དགོས་ཀྱི་གཞི་རྩ་འདི་ག་བ་རེད་ཤག་འདི་ལྟ་ནས་ཁོ་རང་གཉིས་ཀའི་གི་ཨ་ནི་ག་རེ་ད་བིའུ་པོའིན་ཊི་ཡིན་ན་རེད། འདི་ཚོ་ཚང་མ་ཉན་དགོས་འདི་ཧང་སང་གལ་ཆེན་པོ་རེད། འདི་མཉམ་པོ་ཉན་པ་གཅིག་པོ་མ་ཡིན་པ་འདི་མི་ཌི་ཨེ་ཤན་འདི་ལ་ག་རེ་ལེན་གྱི་ཡོད་ལབ་ན་ད་ཁྱོད་ཀྱི་རྩོད་རྙོག་འདི་འདི་འདྲས་བྱུང་ཤག་འདི་མཉམ་པོ་ཁྱོད་ཀྱི་ད་ཕར་དར་ཁྱོད་རང་གི་ག་ལབ་ན་བྱུང་འདུག་མི་འདུག་ད་ཁྱོད་རང་གིས་ད་ཨེགས་པེ་རི་མེན་ཊི་བྱེད་དགོས་རེད། ད་གཞི་རྩ་འདི་དངོས་གནས་བྱུང་འདུག་མི་འདུག་ད་བརྟག་ཞིབ་བྱེད་ཡ་དང་ཕེག་ཊི་མཉམ་པོ་ཁྱོད་རང་གིས་འདི་ཚང་མ་ག་རེ་ད་མཐུན་གྱི་འདུག་མི་འདུག་འདི་ཚང་མ་འདི་མི་ཌི་ཨེ་ཤན་འདི་ལ་ལེན་གྱི་འགྲོ་ཆགས་དགོས་རེད། མཉམ་པོ་ད་ང་ཚོའི་གི་ད་འདི་ཀོན་ཕི་ལིག་འདི་བྱུང་རེད། ད་ཀོན་ཕི་ལིག་འདི་ཝའི་ལེན་སི་དང་ནོན་ཝའི་ལེན་སི་འདི་ག་རེ་བེ་སི་སྒང་ལ་འགྲོ་བ་ལབ་ན་མི་ཌི་ཨེ་ཤན་འདི་ལ་ལེན་གྱི་ཤུགས་ཆེན་པོ་ཞིག་ཡོད་རེད། ད་ཁྱོད་འདི་དངོས་གནས་ཁོ་རང་ནོན་ཝའི་ལེན་སི་ལ་འགྲོ་དགོས་དུས་ལས་ད་ནོན་ཝའི་ལེན་སི་ལ་འགྲོ་ཡ་ལ་ཁྱོད་རང་ལ་གཞི་རྩ་ག་རེ་ཡོད་ལབ་ན། དམིགས་བསལ་འདི་ད་ལྟ་ང་ཚོའི་གི་ཝིན་ཝིན་སི་ཅུ་ཨེ་ཤན་འདི་ལ་ལྟ་ཡ་གལ་ཆེན་པོ་ཞིག་མཐོང་གི་འདུག་ཡ། ཝིན་ཝིན་སི་ཅུ་ཨེ་ཤན་ལྟ་བ་ཡིན་ན་ག་ལབ་ན་འདི་མི་ཌི་ཨེ་ཤན་ལ་ག་ལབ་ན་ཀོན་ཕི་ལིག་པར་ཊི་གཉིས་ཀ་ལ་ག་ལབ་ན་50-50་པའི་ཁྱོད་རང་གཉིས་ཀ་ལ་བེ་ནི་ཕིཊ་ཡོད་རེད་ལབ་ཡ་བརྗོད་ར། ད་ང་ཚོའི་གི་ད་ལྟའི་ཆ་ལ་ང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་ལབ་ར། ད་དབུ་མའི་ལམ་གྱི་སི་ཅུ་ཨེ་ཤན་འདི་ཝིན་ཝིན་སི་ཅུ་ཨེ་ཤན་ཅིག་ཆགས་ཀྱི་རེད། འདི་མཉམ་པོ་ང་ཚོའི་གི་ག་ལབ་ན་ཨ་ནི་རྒྱ་ནག་ལ་ཁེ་ཕན་ཡོད་རེད། འདི་མཉམ་པོ་ང་རང་ཚོ་བོད་པ་ལ་ཁེ་ཕན་ཤུགས་ཆེན་པོ་ཞིག་ཡོད་ར། འོ་འདྲ་ཡིན་དུས་ད་ཀོན་ཕི་ལིག་ཊི་རི་འདི་ལྟ་ཡ་གལ་ཆེན་པོ་རེད། ཀོན་ཕི་ལིག་ཊི་རི་གི་ནང་ལོགས་ནས་རུཊ་འདི་ཁྱོད་རང་རྩ་བ་འདི་ཆགས་ཀྱི་རེད། འདི་མཉམ་པོ་འདི་ག་རེ་ཆགས་ལབ་ན་ཨ་ནི་མི་ཌི་ཨེ་ཤན་འདི་ལ་འགན་ཤུགས་ཆེན་པོ་ཞིག་ཡོད་རེད། འདི་མཉམ་པོ་ཨ་ནི་ང་ཚོ་གི་ཕར་དར་ཨེགས་པེ་རི་མེན་ཊི་བྱས་འདི་ཧང་སང་ཡ་གལ་ཆེན་པོ་བྱས། འདི་མཉམ་པོ་ང་ཚོའི་གི་ཨ་ནི་ཝིན་ཝིན་སི་ཅུ་ཨེ་ཤན་ལ་ཕོ་ཀ་སི་སྤྲད་པ་ཡིན་ན་ཨ་ནི་འདི་པིས་ཕུ་ལི་འགྲོ་ཡ་གི་འདི་ཉེན་ཁ་ད་པིས་ཕུ་ལི་འགྲོ་ཡ་འདི་བརྒྱ་ཆ་50%་ང་ཚོ་ལ་འདི་ཡོད་རེད་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་2005་ལ་བོད་ནས་སླེབས་ཡིན་ར། 2005་ལ་བོད་ནས་སླེབས་ནས་2011་ནས་ཕྱིན་ནས་ནི་ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་འགྱུར་བ་ཤུགས་ཆེན་པོ་ཞིག་འགྲོ་རེད་ར། ཨ་ནི་ང་རང་གི་ལྟ་ཚུལ་འདྲ་བོ་ཅིག་ཡིན་ན་ཨ་ནི་སྤྱིར་བཏང་གི་ད་ལུང་པ་མེད་རྒྱུ་གི་འཛམ་བུ་གླིང་ན་ལུང་པ་དཔེ་མང་པོ་ཡོད་རེད། ཡིན་ན་ཡང་ང་ཚོ་གི་བཙན་བྱོལ་བོད་གཞུང་གི་བཙན་བྱོལ་འདྲ་བོ་ཡིན་ན་ལུང་པ་མེད་རྒྱུ་ནང་ལོགས་ནས་ཨ་ནི་ལུང་པ་དམིགས་བསལ་ཅིག་མཐོང་གི་ཡོད་ར། ག་དུས་ཡིན་ན་ཨ་ནི་ང་རང་གི་ལྟ་སྟངས་ཡིན་ན་ག་དུས་ཡིན་ན་ཡག་གི་ཕྱོགས་ལ་ཏིས་ལྟ་ཡག་གི་ལྟ་གི་ཡོད་ར། དེ་ཡིན་དུས་2005་ནས་བྱས་ན་ད་ལྟ་བར་དུ་བཙན་བྱོལ་ནང་ལ་ང་ཚོ་ཆ་བཞག་པ་ཡིན་ན། དཔེར་ན་ང་འདྲ་བོ་ཡིན་ན་སློབ་གྲྭ་གི་ནང་ལོགས་ལ་ཁོར་ཡུག་ནང་ལ་འཚོ་བ་སྐྱེལ་བསྡད་མྱོང་ན་དཔེར་ན་སློབ་སྦྱོང་གི་སྒང་ནས་ཡིན་ན་ སློབ་སྦྱོང་བྱེད་མཁན་མང་རུ་འགྲོ་ཡ་ད། ཨ་ནི་སྤྱི་ཚོགས་ཀྱི་ནང་ལ་ཡ་ད་ངེད་ཀྱི་ཤེས་ཡོན་གྱི་སྡེ་ཚན་དེ་ཚོ་མ་འགོ་ཚུགས་ཀྱི་ཡོད་མ་རེད། ཡིན་ནའི་ཤེས་ཡོན་གྱི་སྡེ་ཚན་གྱི་དེ་ཚོ་ནང་ཤེས་ཡོན་པ་གྲངས་ཀ་མང་རུ་འགྲོ་ཡ་ད། ཤེས་ཡོན་གྱི་སྤུས་ཚད་སྔོན་མ་བསྡུར་བ་ཡིན་ན། སྤུས་ཚད་ལ་མ་ལྟ་བར་གྲངས་ཀ་གི་སྒང་ནས་མང་རུ་འགྲོ་ཡ་ད། ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ལ་དཔེར་ན་ལས་ཀ་བྱེད་མཁན་གྱི་ནང་ལོགས་གཞོན་སྐྱེས་མང་རུ་འགྲོ་ཡ། ཨ་ནི་རྒྱལ་སྤྱིའི་སྒང་ལ་ཡ་ཨ་ནི་ང་ཚོ་འདྲ་བའི་ཨ་ནི་ལོ་གཞོན་རྒྱལ་སྤྱིའི་སྒང་ལ་ཡ་བོད་ཀྱི་གནས་སྟངས་མགོ་ཚོས་མཁན་བོད་པ་བོད་རིགས་མང་རུ་འགྲོ་ཡ། ཨ་ནི་དེ་འདྲས་ཀྱི་གནས་སྟངས་སྒང་ནས་ལྟ་བ་ཡིན་ན་ཨ་ནི་ངེད་ཀྱི་ལྟ་སྟངས་ལ་ང་ཚོ་འདྲ་བའི་གཞོན་སྐྱེས་ཀྱི་ནང་ལོགས་ཡ་བོད་ལ་ཅིག་ལྟ་སྟངས་འདྲ་བོ་དེ་ཏིས་ཅིག་ཡག་རུ་འགྲོ་རྒྱུ་དང་ཏིས་ཅིག་སྔོན་མ་ལས་གོ་སྐབས་དེ་ཚོ་མང་རུ་འགྲོ་རྒྱུ་གི་ངས་ང་རང་གི་ཚོར་སྣང་ཞིག་བྱུང་སོང་། 2011་ནས་བྱས་ནས་ད་ད་ལྟ་བར་དུ། I think that democracy just isn't about freedom, but it is also about mental freedom. Here I'm bringing mental freedom because I think that there's not much talk about mental health, and the mental health is really important when you choose what you want to do, what you want to think, how it influences you. So I think it's very important. And because there's not much topic about this, you get influenced. You get easily influenced by anyone, anyone at least. And you choose the things that you don't want to choose, but you have no option because you don't have enough knowledge about it. So I think that's it. ད་དམངས་གཙོ་ག་ཅིག་དེ་འགྲོ་སྟངས་དེ་ད་ང་ཚོའི་གི་ཡར་རྒྱས་ལྟར་ཞེ་པོ་འགྲོ་ཡོད་རེད་བསམ་གྱི་འདུག་ར། ལོ་ནས་ལོ་ད་སྤྱི་བཏང་ནས་ཡར་རྒྱས་འགྲོ་གི་རེད། ཨ་ནི་སྤྱི་བཏང་ནས་ཀེམ་པེན་འགོ་བཙུགས་ཡ་འགྲོ་དང་འོ་འདི་རེད་ར། སྔོན་མ་གདམ་སྟངས་བྱས་ན་ད་མང་ཆེ་ཨེ་འདྲ་འགྲོ་རེད་ཤག་བསམ་གྱི་འདུག་ཡ། ཨེགས་པི་རི་ཡན་སི་ག་ཚོད་མང་ཡོད་ནའི་འོ་འདི་ང་ཚོས་གདམ་དགོས་རེད། ཁོ་ལ་ཉམས་མྱོང་མང་ཡོད་རེད། ཁོ་ལ་ཡང་ཨེ་འདྲ་འགྲོ་ལ་ནི་གདམ་དགོས་རེད་བསམ་གྱི་འདུག་དེང་སང་ད་མང་ཆེ་ད་ང་ཚོས་གི་གཞོན་སྐྱེས་ལ་གོ་སྐབས་སྤྲད་དེ་ང་ཚོས་གི་ད་ལྟ་དམངས་གཙོའི་གཞུང་ནང་ལ་མང་རུ་འགྲོ་ཤག་ཨ་ནི་འདི་དཔེ་ཡག་པོ་རེད་བསམ་གྱི་འདུག་ཨ་ནི་འདི་གི་ང་ཚོའི་ད་མི་ད་རྗེས་མ་ད་ཕྱིས་སུ་ད་རྗེས་མ་ཡར་རྒྱས་དཔེ་ཤུགས་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ར། འདི་གི་བརྒྱུད་ནས། ད་2011་སྔོན་ལ་ང་ཚོ་སློབ་གྲྭ་ཡོད་ར། ད་2011་ག་ལ་གང་འཚམ་རྗེས་ལ་ཡང་ད་སློབ་གྲྭ་ནས་ཐོན་ར། སྤྱི་བཏང་ད་སྤྱི་ཚོགས་ནང་རྦད་འཛུལ་ཡ་ད་རག་ཡོད་མ་རེད། ད་ཡང་གུང་སེང་སྐབས་དང་སྡེ་བ་ལ་ད་ཕར་འགྲོ་དུས་འདུག་སེ་ལྟ་གོ་ར། ད་ང་ཚོ་མཐོང་གོ་ར། ཨ་ནི་ངས་ག་འདྲ་མཐོང་གི་འདུག་ལབ་ན་2011་གི་རྗེས་ཀྱི་ད་ད་ལྟ་དམངས་གཙོའི་འགྲོ་སྟངས་འགྲོ་ལུགས་དེ་ག་འདྲ་ཇུ་ཝི་ནའིལ་སི་ཊེཇ་ལབ་ར། ཡར་རྒྱས་འགྲོ་བཞིན་པའི་སྒང་ལ་ཡོད་ཀྱི་རེད། རྩོད་རྙོག་བྱུང་གི་འདུག་ར། ང་ཚོ་མཐོང་གོ་ར། ཚང་མས་མཐོང་གོ་ར། ཆབ་སྲིད་ཚོགས་པ་ད་ག་རེ་ནིའུ་སི་ཅེ་ནལ་ག་རེ་ཡིན་ན་ཚང་མ་རྩོད་པ་བྱུང་གོ་ར། རྩོད་རྙོག་བྱུང་གི་བྱུང་གི་ཨ་ནི་མི་མང་དང་འདི་ཚོ་གི་ཡང་བསམ་གོ་ར། ད་ཅི་ཅོ་ཅོ་གི་ལབ་སོང་། རྩོད་རྙོག་འདི་འདྲ་བྱུང་གི་འདུག་ད་རྩོད་རྙོག་འདི་ད་མི་མང་གི་དོ་སྣང་ཅིག་སླེབས་ཡ་ཅིག་ཡོད་ར། དམངས་གཙོ་ལ་འདི་མང་རུ་འགྲོ་ར། སྔོན་མ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད་ལ་ད་ར་ཆོས་དང་སྲིད་གཉིས་ཀ་ཡིན་བསམ། ད་མི་མང་སོ་སོའི་འགན་ལེན་སྟངས་ཅིག་འདུག་ཨ། འོ་འདི་ལ་དཔེ་ཁྱད་པར་འགྲོ་འདུག་བསམ་འདུག་2011་རྗེས་ལ་ཚང་མ་ད་རྩིས་སྤྲད་ཚར་ལབ་དུས་ཚང་མ་ཅིག་འཛུལ་ཡ་ཅིག་ཡོད། ཌི་བེཊ་འདྲ་བོ་ཅིག་ན་སྔོན་མ་ཡིན་ན་ཁུ་སིམ་ཞེ་དྲག་ཡོད་མ་རེད། དེ་རིང་ཁ་སང་ད་འོས་ཤོག་ན་ཌི་བེཊ་འདྲ་བོ་ཅིག་ན་འཛུལ་དུས་ཨ་མ་ཁྱོད་དང་ང་ལབ་ནས་ཚང་མ་འཛུལ་འདུག་ཨ། ཚང་མ་འཛུལ་དུས་ད་པར་ཊི་སི་པེ་ཤན་ཅིག་འདུག་ཨ། ཌི་མོ་ཀི་རེ་སི་ན་འོ་འདི་དངོས་གནས་ཡར་རྒྱས་འགྲོ་སྐྱོ་འགྲོ་མཐོང་གི་འདུག་ཅིག་ད་ཚང་མ་ཇུས་གཏོགས་བྱེད་འདུག་ཨ། ཇུས་གཏོགས་བྱེད་དུས་ག་ལབ་དགོས་རེད། ཁོ་ཡང་འདི་ན་འཛུལ་ཡོད་རེད། ཁོ་དམངས་གཙོ་འགྲོ་སྟངས་འདི་ན་ར། ཁོ་འོས་ཤོག་བླུག་དུས་ཁོ་ཡང་ལྟ་ཡོད་རེད་ད། ཁོ་མི་གཅིག་འགྲམ་ནས་ཁོ་ལྟ་བྱེད་རེད་ད། འཛུལ་ཞུགས་བྱེད་རེད། འདི་སྔོན་ལ་བཀའ་བློན་ལ་ར་སྒང་ལ་ད་གང་ཞིག་བཀའ་བློན་བདམས་ཚར་ད་སྔོན་ནས་བོད་ནས་ཉམས་མྱོང་ཡོད་རྒྱུ་དང་འདི་ཚོ་ཁོ་རང་ཚོ་བསྡད་ར། ཨ་ནི་སྤྱི་ཚོགས་ཞི་འཇམ་ཉོག་ཁོ་མཐོང་ང་བྱེད་བ། གཙོ་བོ་དེ་ཡོད་རེད་ད། རྙོག་དྲ་དེ་ཡོད་རེད་ད། ཡིན་ནའི་ད་རྙོག་དྲ་དེ་ཡར་ལངས་བྱས་གཙང་རུ་གཙང་རུ་གཙང་རུ་འགྲོ་གི་འདུག་ན་ཚ་དེ་ཡོད་ར། ཡར་ལངས་ད་གཙང་མ་ཆགས་ཀྱི་ཆགས་ཀྱི་འགྲོ་རྒྱུ་དེ་འདྲ་འདྲ་བོ་མཐོང་གི་འདུག་ར། ངས་ནི་འོང་དེ་ཐུགས་རྗེ་གནང་། འདི་ཅིག་ལབ་བསམ་སོང་། ད་ལྟའི་2011་ནས་ད་ལྟ་བར་དུ་ཧང་སང་གི་ཡར་རྒྱས་ཕྱིན་ཡོད་རེད་ཡ། ད་ཕྱིན་པ་འགྲོ་ད་མཐོང་གི་འདུག་ཡ། ཨ་ནི་འདི་མཉམ་པོ་ད་ལྟ་ག་རེ་བསམ་སོང་ན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དཔེ་མང་པོ་ཡོད་ར། ད་ལྟ་ང་ཚོ་གི་བོད་རྒྱལ་ཡོངས་མང་གཙོ་ཚོགས་པ་བྱས། ཨ་ནི་ད་ལྟའི་གཞོན་ནུ་བྱས། དེ་འདྲའི་ང་ཚོའི་གི་མཐོ་སློབ་ཁག་ལ་ཕྱིན་ནས་ཨ་ནི་ང་ཚོའི་གི་སྤུ་གུ་འདི་ཚོ་ལ་ད་ང་ཚོའི་སྤུ་གུ་ད་མང་པོ་འགྲོ་ཆགས་ཡོད་ར། བོད་མཐོ་སློབ་ཁག་ནང་ལོགས་ལ་དམིགས་བསལ་གྱི་ང་ཚོའི་གི་དམངས་གཙོ་ཐོག་ལ་གོ་རྟོགས་སྤེལ་དེ་ཧང་སང་གི་དེ་གལ་ཆེན་པོ་མཐོང་གི་འདུག་ཡ། ག་ཅི་ལབ་ན་ང་ཚོའི་གི་མཐོ་སློབ་ནང་ལ་ཡོད་དུས་གོ་དུས་སོ་སོའི་གི་སློབ་ཚན་ལ་མ་གཏོགས་ད་དོ་སྣང་སླེབས་མི་འདུག་ཡ། ད་ང་ཚོ་ད་ང་འདྲ་བོ་ཡིན་ན་ཆབ་སྲིད་སྒང་སློབ་སྦྱོང་ཏོག་ཙམ་བྱས་རེད། ཨ་ནི་ང་རང་ཚོ་ད་སོ་སོ་མ་ལྟ་རང་ལྟ་ར། དེ་མ་ཟད་ཡང་ང་ཚོས་ཀྱི་ད་རྗེས་ལ་ང་ད་ང་བོད་གཞུང་ལ་ཡིག་ཚད་བཏང་ཡ་ཡིན་ལབ་དུས་དེ་དུས་ཀུན་ཏུ་ང་ཚོས་ཀྱི་སྦྱང་ག་འགྲོ་ཡ་དང་སོ་སོས་ཀྱི་དོ་སྣང་བྱེད་ཡ་དང་སོ་སོ་ལ་ཁེ་ཕན་ཅིག་ཡོད་ན་མ་གཏོགས་ང་ཚོས་ཀྱི་དེ་འདྲའི་གི་ད་དམིགས་སུ་བཀར་ནས་སོ་སོས་ཀྱི་ད་སྦྱང་ཡ་དང་དེ་འདྲའི་གི་བསམ་ཚུལ་ད་ཁག་པོ་རེད་བསམ་གྱི་འདུག་ཡ། བྱས་ཙང་ཨ་ནི་གལ་སྲིད་ང་ཚོ་ལ་ཨ་ནི་ཡང་སེ་ཡང་སེ་ང་ཚོས་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་དེ་འདྲའི་གང་ད་བ་ན་རས་ལ་འགྲོ་ཆ་བཞག་ན་ཁོང་ཚོས་ཀྱི་ལས་ཧང་སང་ཁག་པོ་འགྲོ་ཆེ་འདུག་ག་ཅི་ལབ་ན་ང་ཚོས་ཀྱི་ད་ང་སྔོན་ལ་ད་TYC་ཡི་དེ་ལ་འགྲོ་དུས་གོ་དུ་ཁོང་ཚོས་ག་ལ་ཟེར་ན་བ་ན་རས་ལ་དུས་ཁྱོད་ཚོ་འདི་སར་ན་ནས་ཡིན་པས་ན་ནི་དེ་འདྲའི་གི་ད་དྲི་བ་བཏང་ཡ་བ་ན་རས་ཀྱི་མཐོ་སློབ་ལ་ད་ཡོང་མཁན་ཧང་སང་ཁག་པོ་ད་ད་ལྟའི་ཆ་འགྲོ་ཡིན་ན་ཐེངས་མ་གཉིས་པ་འགྲོ། སྔོན་མ་ཡིན་ན་NTBT་ཐེངས་གཅིག་ཕེབས་ཡོད་རེད། ཡིན་པས་ན་འདི་གི་ད་ང་ཚོས་ཀྱི་ད་ལྟའི་གྲོས་བསྡུར་བྱེད་པ་གཅིག་པོ་མ་ཡིན་པ་བྱས་ཨ་ནི་ང་ཚོས་ཀྱི་ཝོག་ཤོབ་སྤྲད་ཡ་འགྲོ་ད་སྤུ་གུ་ལ་དམངས་གཙོ་གི་གོ་རྟོགས་སྤེལ་ཡ་དང་འདི་དམངས་གཙོ་གི་གཞི་རྩ་དང་ད་ལྟའི་ང་ཚོའི་སྤུ་གུ་དེ་ང་ཚོའི་སོ་སོའི་སློབ་ཚན་སྒང་ལ་ད་ཤེས་ཀྱི་ཡོད་རེད། དེ་ལས་ང་ཚོའི་གི་དམངས་གཙོ་དང་བོད་གཞུང་ནང་དམངས་གཙོ་ག་འདྲས་འགྲོ་ཡིན། དམངས་གཙོའི་ཀ་བ་གསུམ་ག་རེ་ཡིན་མེད། ག་རེ་ག་རེ་སྤྱི་འཐུས་དང་བཀའ་ཤག་གི་ལས་འགན་ག་རེ་ཡིན་མེད། ད་འདི་འདྲའི་སྒང་ལ་གོ་རྟོགས་ཧང་སང་ཉུང་ཉུང་རེད་ཡ། བྱས་ཙང་ཨ་ནི་འདི་འདྲའི་གི་ཝོག་ཤོབ་དང་ཊེ་ནིང་དང་སྤུ་གུ་ལ་འདི་འདྲའི་སྤྲད་ཐུབ་པ་ཡིན་ན་ཨ་ནི་ཧང་སང་གི་དགེ་ཕན་བྱུང་ས་རེད། འཐེན་འཁྱེར་གྱི་རྙོག་དྲ་དེ་དཔེ་རྙོག་དྲ་འདྲ་བོ་གཅིག་རེད་ཡིན་ཡ་ད། ཡིན་ན་ཡང་། དེ་ངེད་ཀྱིས་ཡང་དེ་ཞེ་དྲག་རྙོག་དྲ་ཞེ་དྲག་མཐོང་གི་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ད་དང་པོ་རྡ་རམ་ས་ལ་ལ་སྡོད་དུས་ཅིག་ད་དངོས་གནས་ད་བོད་པ་གི་སྤྱི་ཚོགས་དེ་རྙོག་དྲ་ཚ་བོ་རེད་ཤག་འགྲོ་བསམ་ཡ་ཞིག་ར། ཡིན་ནའང་དངོས་གནས་BHU་ལ་སླེབས་ཨེ་འདྲ་བྱས་ནས་སློབ་ཕྲུག་མང་པོ་མཉམ་དུ་གཤིབ་ནས་འགྲོ་དུས་ཙམ་པ་གཞོན་སྐྱེས་ནང་ལོགས་ལ་དེ་གི་བསམ་བློ་དེ་དཔེ་ཆུང་ཆུང་རེད་ཤག་དངོས་གནས་རེད་ཤག་ཡ། ཚང་མ་འདྲ་མཉམ་འདྲ་བོ་ཅིག་བྱས་དེ་འདྲ་ངས་དེ་འདྲ་མཐོང་ཙམ་པ་ཨ་ལས་ད་ང་ཚོ་འཐེན་འཁྱེར་དེ་ཞུ་ཞུ་དཀའ་ངལ་ཆེན་པོ་ཅིག་རེད་མི་འདུག་བསམ་ཡས་ཅོ། ད་གང་ལ་མི་ཁ་ཤས་ཅིག་གིས་ད་རྙོག་དྲ་ཅིག་རེད་ཤག་མ་གཏོགས་གཏིང་ལ་མ་གཞི་ལ་མ་བབས་པ་ཡིན་ན་ཨ་ནི་བོད་པ་གི་སྤྱི་ཚོགས་དེ་ཕལ་ཆེར་ད་ལྟ་ཡིན་ན་དེ་གཅིག་སྒྲིལ་གྱི་སྟོབས་ཤུགས་དེ་འདུག་བསམ་ཡས་ཅོ་ར་དེ་འདྲ་ཅིག་རེད་ཤག་གཉིས་ནི་ག་རེ་རེད་ཟེར་ན་ཡང་བོད་ནང་ནས་ཡིན་ན་ཡང་དེ་རྙོག་དྲ་དེ་ཁྱོན་ནས་ཡོད་མ་རེད། ད་དེ་ག་འདྲ་ཟེར་ན་དུ་བ་ལ་ཅིག་འཐེན་འཁྱེར་གྱི་རྙོག་དྲ་དེ་ད་ལྟ་འདི་ལ་ང་ཚོ་ཆབ་སྲིད་ཀྱི་ནང་ལོགས་ལ་ཤུགས་ཆེན་པོ་རེ་ཅིག་ཆགས་བསྡད་འདུག་དེ་མ་གཏོགས་སྤྱིར་བཏང་གི་རྨང་གཞི་གི་ཆ་ནས་ང་ཚོ་དཔེ་ཧྲ་ཐག་ཐག་འདྲ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་རྙོག་དྲ་ཚ་ཤོས་དེ་ངས་ག་རེ་མཐོང་གི་འདུག་ཟེར་ན་ཡང་སྲིད་ཀྱི་སྐོར་དེ་མཐོང་གི་འདུག་ར། ཡང་སྲིད་དེ་ད་རྒྱ་ནག་གི་ད་ལྟ་དཔེ་ལག་པ་འཆང་བསྡད་ཡོད་རེད་ད། ཁོ་ཚོས་ཀྱི་ཡང་སྲིད་དེ་གང་བེད་སྤྱོད་བཏང་བྱས་ནས་ནི་ཆབ་སྲིད་ཀྱི་ནང་ལོགས་ལ་ད་དེ་དཀའ་རྙོག་དཔེ་ཤུགས་ཆེན་པོ་ཅིག་མཐོང་གི་འདུག་ད་དེ་ལ་ང་ཚོས་ཀྱི་དཔེ་བསམ་བློ་མང་པོ་བཏང་བྱས་ནས་དང་པོ་དངོས་གནས་ནི་ཐབས་ལམ་ཅིག་ཕྱེ་ཐུབ་ན་དཔེ་མི་སྲིད་ཡག་པོ་རེད་མ་གཏོགས་དེ་རྙོག་དྲ་ཆེ་ཤོས་འདྲ་ཅིག་མཐོང་གི་འདུག་ད་ཡང་སྲིད་ཀྱི་སྐོར་དེ་སྤྱིར་བཏང་གི་བསམ་བློ་མང་པོ་བཏང་མྱོང་ཡོད་ང་རང་ངོས་ནས་ར། ད་རྩོམ་འདི་འདྲ་བྲིས་མྱོང་མེད། ཡིན་ན་ཡང་ད་ང་ཚོ་ཚང་མ་གི་དཀའ་ངལ་ཅིག་རེད་བ། ད་དེ་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་དེ་སྒང་ལ་བསམ་བློ་བཏང་གི་ཡོད་ནམ་རྒྱུན། ད་གོང་ས་མཆོག་ནམ་རྒྱུན་གསུང་གི་འདུག་ང་ད་གཅིག་བྱས་ན་ངས་བྱས་ན་བཙན་བྱོལ་ནང་ལ་ཅིག་ང་ཚོ་གི་ཡང་སྲིད་ཅིག་ངོས་འཛིན་བྱེད་ཐུབ་པ་ཡིན་ན་ཡག་ཤོས་ད་དེ་རེད། ད་ཐབས་ལམ་བོད་ནང་ནས་བྱས་ན་ཏོག་ཙམ་རྙོག་དྲ་ཡོད་རེད། ང་རང་བསམ་ཚུལ་དེ་འདྲ་ཅིག་རེད། ང་རང་འདྲ་བོ་ཡིན་ན་ག་རེ་མཐོང་གི་འདུག་ལབ་ན། ཆོལ་ཁ་ཆོས་ལུགས་ཀྱི་སྐུ་ཚབ་ལབ་ཡ་ཞིག་དང་འདི་ཏོག་ཙམ་ཅིག་འགྱུར་བ་བཏང་ཐུབ་ན་ཡག་པོ་མཐོང་གི་འདུག་ར། ཨ་ནི་དམིགས་བསལ་གྱི་ནང་ལོགས་ལ་ད་ང་ཚོ་གི་ཆོས་ལུགས་གཞིས་ཆགས་ཀྱི་ནང་ནས་ཨ་ནི་ང་ད་ལྟ་སེར་མོ་བ་ལབ་ཡ་ཞིག་དང་འདི་སེར་མོ་བ་ལབ་སྟངས་ཀྱི་མི་གི་སློབ་སྦྱོང་དང་མི་གི་ཉམས་མྱོང་དང་འདི་ལ་ཨ་ནི་ང་ཚོ་གི་ཞིབ་འཇུག་ཡག་པོ་བྱེད་ཐུབ་ན་ཡག་པོ་མཐོང་གི་འདུག་ར། ཨ་ནི་སྤྱིར་བཏང་འདི་གི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཡོད་ཀྱི་རེད། ཡིན་ན་ཡང་སེར་མོ་བ་སླེབས་ནས་སྤྱི་ཚོགས་ནང་ལོགས་ལ་སྲིད་ཀྱི་འགན་འཁྱེར་སྟངས་ཤིག་འདུག་འདི་ནི་ངས་ད་ལྟ་ཚད་ལྡན་ཅིག་མཐོང་གི་མི་འདུག་ར། དེ་ཡིན་དུས་ནི་འདི་ཏོག་ཙམ་ཅིག་སྐྱོན་ཆ་མཐོང་གི་འདུག་དེ་མ་ཟད་པའི་ད་ལྟ་བར་དུ་ང་ཚོ་གི་ད་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཡ་ཏོག་ཙམ་ཅིག་ནས་བལྟས་པ་ཡིན་ན་ནི། སྤྱིར་བཏང་གི་ད་མི་སྐྱ་དང་ཡ་སེར་མོ་བ་གི་དཔེ་ཐོག་རུ་ངོ་བོ་དང་ཁ་ཕྱོགས་དང་ནི་བསམ་བློ་འཁྱེར་སྟངས་དང་ཆ་ཚང་ཨ་ནི་ཆུང་ཆུང་གི་འཚར་ལོངས་ཀྱི་སྒང་ནས་ཁོ་རུ་ལོགས་ཀ་ཡིན་དུས་ཙམ་པ་ཧོབ་དེ་ག་ལ་ཨ་ནི་ལས་ཀའི་གི་ངོ་བོ་གཞན་དག་ཅིག་ལ་བསྒྱུར་བ་ཡིན་ན་ཨ་ནི་འདི་ནུས་པ་ཐོན་གི་མ་རེད། སོ་སོ་ལ་གལ་སྲིད་སོ་སོ་ལ་རྒྱུགས་ཤར་ལོག་ཡ་ཡག་པོ་ཅིག་ཡོད་ན་ཨ་ནི་ཁྱོད་འདི་ས་ལ་བསྡད་ཡ་ཡག་པོ་ཅིག་སྒང་ལ་ལས་ཀ་བྱེད་ལོ་ན་རྒྱུགས་ཤར་ལོག་ཡ་ཡག་པོ་གི་ནུས་པ་དེ་ཆ་ཚང་འཕྲོ་བརླག་རེད། དེ་ཡིན་དུས་སོ་སོ་གི་ངོ་བོ་ག་རེ་ཡིན་པ་དེ་སྒང་ལ་བསྡད་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ངས་ཀྱི་འདི་སྔོན་མ་ནས་ཡོད་བསམ་ཚུལ་ཡོད་ང་ལ། འོ་དེའི་སྒང་ནས་ད་ལྟ་སེར་མོ་བ་སླེབས་སྟངས་ཀྱི་རིམ་པ་ཞིག་ཡོད་ར། འོ་དེ་ལ་ང་སྐྱོན་ཆ་ཆེན་པོ་མཐོང་གི་འདུག་དེ་གི་ཡ་སྤྱི་ཚོགས་ལ་བརྡབ་གསིག་ཤུགས་ཆེན་པོ་བཏང་གི་འདུག་དེ་གི་བརྒྱུད་ནས་ཡ་མི་རབས་གཞོན་པ་ལ་ཡ་བསམ་བློ་ལ་དངངས་སྐྲག་སྤྲད་ཀྱི་འདུག་མི་རབས་གཞོན་པ་ལ་ཡ་བསམ་བློ་སྒང་ལ་ཡ་གནོན་ཤུགས་སྤྲད་ཀྱི་འདུག་འདི་ཏན་ཏན་འགྱུར་བ་གནང་ཐུབ་ན་ཡག་པོ་མཐོང་གི་འདུག་ད་ནས་ཕར་ལོ་100་ཡིན་ནའི་200་ཡིན་ནའི་ད་སྐྱོན་ད་ཡོད་པ་རེད་བསམ་གྱི་འདུག་ཡ། སྐྱོན་ད་ཡོད་པ་རེད་བསམ་གྱི་འདུག་ག་རེ་བྱས་ལབ་ན་ང་ཚོ་མི་གཅིག་ཡིན་པའི་ཆ་ནས་ད་ང་ཚོས་ཀྱི་སྐྱོན་ཅིག་འཚོལ་བསྡད་རེད་ཡ། ག་འདྲས་ཟེར་ནས་ད་ད་ལྟ་ཆོལ་ཁ་ག་ཅིག་ང་ཚོ་ ཅིག་ཆོལ་ཁ་ཕར་ཚུར་ཆོལ་ཁ་གི་ཞེན་ཁོག་དང་དེ་འདྲའི་ཆ་ནས་ད་ལྟ་རྙོག་དྲ་ཞིག་སླེབས་བསྡད་འདུག་ཨ། ད་གལ་སྲིད་ད་འདི་སེལ་ཐབས་བྱེད་པ་ཡིན་ནའི་ཡང་ང་ཚོ་མི་ར་ཡང་ང་ཚོ་ཅིག་ཡང་ཚུལ་རེད་ཡ། ཡང་སྐྱོན་གཞན་དག་ཞིག་ད་ཡང་ཁོ་བུ་རེད་བུ་མོ་རེད་ད་ཅིག་དེ་འདྲས་ཡང་སྐྱོན་འཚོལ་འདི་རེད་བསམ་གི་འདུག་ཡ། ཨ་ནི་ད་གིན་འདི་ངའི་དྲི་བ་འདི་ལ་ད་ལན་འགྲོ་ཆགས་འགྲོ་འདུག་ཡ། འདི་ག་རེ་ཟེར་ན་ང་ཚོ་གིས་ད་འདི་ལ་ག་འདྲས་བྱེད་དགོས་འདུག་ལབ་ཤག་ད། འདི་ག་རེ་ཞིག་ལབ་ན་སྐྱོན་ད་ཡོང་ཡ་ཡིན་ར། ད་ཕྱི་ལོགས་ནས་རྒྱ་ནག་ནས་ནས་སྐྱོན་ཡོང་གི་རེད། ང་ཚོ་ནང་ལོགས་ལ་ནས་སྐྱོན་ཡོང་གི་རེད། ད་འདི་གཙོ་བོ་ག་རེ་ཞིག་ལབ་ན་ང་ཚོ་ར་ནང་ཁུལ་ཕར་ཚུར་དཔེ་འཆམ་པོ་བསྡད་ཡ་དེ། ང་ཚོ་ཕར་ཚུར་རྡོག་རྩ་གཅིག་སྒྲིལ། ད་སྐུ་མདུན་ཡང་སྲིད་ངོས་འཛིན་བྱས་ནས་ག་རེ་ཡིན་ནའི་ང་ཚོ་གཙོ་བོ་རྡོག་རྩ་གཅིག་སྒྲིལ་བྱས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ང་ཚོ་ཡོད་མ་རེད་ཟེར་གོ་མ་རེད། སྔོན་མ་ཡོད་པ་ལས་ལྷག་ག་བྱས་ན། ང་ཚོ་བཤད་སྲོལ་ཞིག་འདུག་སོ་སོ་རང་སྒྲིང་སྒྲིང་ཡོད་ན་ལ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཡོད་ན་ཕྱི་ག་འདྲས་ཅིག་ཡོང་ནས་གས་ང་ཚོ་པགས་རྩ་སླེབས་ཐུབ་མ་རེད་ལབ་ཡ་ཆོག་ད་གས་ཕྱི་ཐུབ་མ་རེད། ང་ཚོ་རང་ནང་ཁུལ་ཡོད་ནས་པའི་ཕར་ཚུར་འཆམ་པོ་ཧ་ཧུ་རྡོག་རྩ་གཅིག་སྒྲིལ། འོ་འདི་བསྡད་ཡ་དེ་ངས་དཔེ་ཡག་པོ་འདུག་བསམ་གི་འདུག་ཡ། སྐྱོན་ཚ་ཤོས་དེ་ད་བོད་པ་སྤྱི་ཚོགས་ནང་ལ་ཡིན་ད་ཇེན་ཌར་ཨི་ཀུ་ཨེ་ལི་ཊི་དེ་བསམ་གི་འདུག་ར། ད་ཌེ་མོ་ཀི་རེ་སི་ལ་ད་བུ་མོ་ལ་རའིཊ་ཡོད་རེད་ཡ། ད་ཡིན་ད་བོད་པ་སྤྱི་ཚོགས་ལ་པེ་ཊི་རི་ཨར་ཀལ་ཐིང་ཀིང་དེ་ཡིན་ད་ཡི་འདུག་ཡ། ད་བུ་མོ་ལ་ན་མནའ་མ་འགྲོ་རེད་ཁ་ལག་བཟོ་རེད་ས་རེད་ཡ། ཨ་ནི་འདི་ད་ཡིན་ད་བུད་མེད་ཚོགས་པ་ཡོད་རེད་ཡ། བུད་མེད་ཚོགས་པ་ཡོད་རེད། ཨ་ནི་འདི་ག་རེ་ཡིན་ད་སེག་ཤུ་ཨལ་ཝིག་ཊིམ་སི་དེ་ཚོ་ཡ། སེག་ཤུ་ཨལ་ཨེ་སོལ་ཝིག་ཊིམ་ཆགས་ཡིན་ད་ཝིག་ཊིམ་བྷི་ལེ་མིང་བྱེད་ཁ་ཚུམ་ནས་བཞག་གི་རེད་ཁོང་ཚོ་ལ་ཡ། བུད་མེད་ཚོགས་པ་སྐད་ཡིན་མ་རེད། འདི་ལ་པྲོ་ཊེསི་བྱེད་ཀྱི་མ་རེད། ད་མེན་གཙོ་བོ་ཁོང་ཚོ་བྱེད་འོ་ར། པྲོ་ཊེསི་བུ་མོ་ཆེད་དུ་བྱེད་འོ་ར། ཁོང་ཚོ་བྱེད་ཀྱི་མ་རེད་ཡ། ད་རྗེས་ལ་བུད་མེད་ཚོགས་པ་ཚོ་ག་ཅིག་ལབ་ན། ད་ཡིན་ད་ཀལ་ཅར་པྲོ་གྲམ་ཚུར་ད་གཞས་འཁྲབ་ཨ་ནི་ཇ་བཟོས་ཨ་ནི་ཚར། བུ་མོ་ལས་ཀར་ད་དེ་ཚོ་ཡ། ད་ཁོང་ཚོ་རང་འདི་བཟོས་བཞག་རེད་ཡ། བུ་མོ་དེ་ཚོ་འདི་བྱེད་འོ་རེད། ཇ་བཟོས་འོ་རེད་ཨ་ནི་འདི་རོ་ཡ། ད་སྐྱོན་ཚོ་འོ་འདི་རང་བསམ་གི་འདུག་ཇེན་ཌར་ཨི་ཀུ་ཨེ་ལི་ཊི་དེ་དགོས་རེད་བསམ་གི་འདུག་བུ་མོ་ཨ་ནི་ད་པོ་ལི་ཊི་ཀལ་པར་ཊི་ད་ད་ཡིན་ད་ཁ་སང་པོ་ལི་ཊི་ཀལ་པར་ཊི་གསུམ་ལངས་རེད། ད་བློ་བཟང་སེང་གེ་གསུམ་བཞི་ལངས་ཡིན་ཟེར་ར། བློ་བཟང་སེང་གེ་ཨ་ནི་ཟེར་ར་སྤེན་པ་ཚེ་རིང་ཨ་ནི་རྒྱ་རི་སྒྲོལ་མ། ད་རྒྱ་རི་སྒྲོལ་མ་ད་ཡིན་ད་ཐོབ་མ་ས་ད་མེན་གཙོ་བོ་ཚང་མ་ས་ང་རི་ཛན་ད་འོ་འདི་བསམ་གི་འདུག་ཡ། ད་བུ་རང་ཨེ་འདྲ་ཆགས་ཀྱི་འགྲོ། པ་རའིམ་མི་ནི་སི་ཊར་ལ་བུ་རང་བསམ་ཡ་ཞིག་ཡ་འོ་འདི་རེད་བསམ་གི་འདུག་ར། སྐྱོན་ཚོ་ད་འདི་ད་ཡིན་ད་སྤྱི་ཚོགས་ཀྱི་བུ་མོ་ད་ང་ཚོ་བུ་མོ་འདི་ཚོ་ལ་ཝོག་ཤོབ་ཅིག་སྤྲད་དགོས་བསམ་གི་འདུག་ཡ། སེག་ཤུ་ཨལ་ཨེ་སོལ་ཆགས་ན། ཨ་ནི་འདི་ང་ཚོ་ཡིན་ད་བོད་པ་ལ་འདི་རྒྱ་གར་ལ་ཡིན་ད་ཨིན་ཌི་ཡན་པེ་ནལ་ཀོཌ་ཡོད་རེད་ཡ། འདི་ཀ་རའིམ་ག་ཆགས་ན་པ་ནིཤ་མེན་ཊི་རག་ཡ་འདི་ཚང་མ་ཡ། ད་འོ་འདི་བོད་པ་ལ་ཨེབ་ལི་ཀེ་བལ་ཡོད་རེད། ག་ལ་བོད་པ་ཡིན་ད་ཁོང་ཚོ་ཡིན་ད་ལོ་བཟོ་ཡ་ཡོད་མ་རེད། ད་ཡིན་ད་ང་ཚོ་རེ་ཕིའུ་ཇི་ལ་བསྡད་ཡོད་ར་ར། ཨ་ནི་འོ་འདི་བྱས་ནི་ཁོང་ཚོ་ལ་ཨེ་ཝེར་ནེ་སི་འགྲོ་སྤྲད་ར། སེག་ཤུ་ཨལ་ཨེ་སོལ་བྱས་ན་འདི་འདྲ་ཡོད་རེད། ཁ་ཅིག་ལ་ཡང་དེང་སང་ད་བོད་པ་སྤྱི་ཚོགས་ནང་ལ་སེག་ཤུ་ཨལ་ཨེ་སོལ་མང་པོ་ཆགས་ཀྱི་ཡོད་རེད་ཡ། ཡང་ད་སྐད་ཆ་དེ་མ་གླེང་བྱས་ཀྱི་ཡ། ཨ་ནི་འོ་འདི་སྐྱོན་ཆེ་ཤོས་དེ་བསམ་གྱི་འདུག་ད་ལྟ་གི་གཞིས་ཆགས་ཁག་ནང་ལོགས་ལ་དམིགས་བསལ་གྱི་ད་ལྟ་གི་མེན་ཊལ་པྲོབ་ལེམ་ཡ། མེན་ཊལ་པྲོབ་ལེམ་ཧང་སང་མང་པོ་འགྲོ་ཞིག་མཐོང་སོང་ཡ། སེམས་ཁམས་ཀྱི་དེ་ད་བདེ་བོ་མེད་པ་འགྲོ་ལབ་ར། ཡིན་པས་ནི་ད་ཡ་དོན་སྙིང་དེ་ཧང་སང་ཉུང་ཉུང་འདུག་ཡ། ད་ང་ཚོ་གི་དམངས་གཙོ་རེད། ད་ང་ཚོ་གི་སེམས་གཅིག་གི་ག་ལབ་ན་ཡ། ད་མི་མང་གི་ལྟ་ཕྱོགས་ཤིག་དང་ང་ཚོའི་གི་ད་ཁོང་ཚོའི་གི་ད་སེམས་ཁམས་བདེ་བོ་མི་འདུག་ཨེ་འདྲ་ལབ་པ་དང་ལམ་སང་གི་ང་ཚོའི་བོད་པ་གི་ད་དམིགས་བསལ་གི་ད་འདི་འདྲ་ལབ་ན་ཡ་ཁ་ལ་ད་ཚིག་སྨྱོན་པ་རེད་ཤག་ད་ཁོའི་བསམ་བློ་བཏང་སྟངས་དེ་འདྲ་རེད་ཤག་དེ་འདྲའི་གི་ད་ཚིག་ད་སྡུག་ཅག་བེད་སྤྱོད་བྱས་ནས་ད་ཁོང་ཚོའི་གི་རང་བཞིན་མེད་མི་ཡ་གཅིག་ལངས་ཡ་གི་ད་ང་དེ་འདྲའི་བདེ་བོ་མི་འདུག་ལབ་ནས་ད་ལངས་ཡ་གི་ཐབས་ཤེས་བྱས་པ་ཡིན་ནས་ཡང་ཨ་ནི་ད་མི་མང་གི་ལྟ་ཕྱོགས་གི་ལངས་བཞིན་མེད་མ་ད་དེ་ཁ་ལ་སབ་པྲེ་སི་བྱེད་དང་ང་ཡང་ལངས་མ་ཐུབ་ནས་དེ་འདྲའི་གི་དཀའ་ངལ་འགྲོ་ཞིག་མཐོང་གི་འདུག་ཡ། བྱས་ཙང་ད་ང་ཚོས་ཀྱི་དམིགས་བསལ་གྱི་མེན་ཊལ་ཧེལ་ལ་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་བྱས། ཨ་ནི་མེན་ཊལ་ཧེལ་གྱི་ག་ལབ་ན་ད་མིན་སི་ད་སའི་ཀོ་ལོ་ཇི་སྒང་སློབ་སྦྱོང་བྱེད་མཁན་མང་པོ་འདུག་ད་སེམས་ཁམས་རིག་པ་སྒང་ལ་དེ་སློབ་སྦྱོང་བྱེད་ཁོང་ཚོས་བྱས་པ་ནི་ཨ་ནི་མང་ཆེ་ག་ཅིག་ལབ་ན་ཡང་མིན་ན་ཀའུན་སི་ལར་བྱེད་ཡང་མིན་ན་བོད་གཞུང་ཡིག་ཚད་བཏང་དེ་འདྲས་ཀྱི་འདི་གཅིག་པོ་མ་ཡིན་པ་བྱས། ད་ལྟ་སའི་ཀོ་ལོ་ཇི་སྒང་སློབ་སྦྱོང་བྱེད་མའི་ནོར་ཡིན་ན་རེད། ད་མེ་ཇོར་སའི་ཀོ་ལོ་ཇི་སྒང་སློབ་སྦྱོང་བྱས་པ་ཡིན་ནའི་གི་སྤུ་གུ་དེ་ཚོས་ཀྱི་ཨ་ནི། ད་ང་ཚོའི་གི་ག་རེ་གཞིས་ཆགས་ཁག་དང་དེ་ཚོ་ལ་ག་རེ་ད་སེམས་ཁམས་སྒང་ལ་དཀའ་ངལ་ཡོད་རྒྱུ་དེ་ཚོའི་སྒང་ལ་རོགས་པ་བྱེད་ཐུབ་པ་ཡིན་ན་ཧང་སང་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནི་འདི་བྱས་གཅིག་དེ་ག་ལབ་ན་ཁོང་ཚོའི་ནང་མི་ཁོ་རང་གི་ཡ་ད་ག་རེ་གལ་སྲིད་ཁྱོད་དེ་འདྲའི་ལབ་པ་ཡིན་ན་ད་མི་གྲོང་པ་ཁྱིམ་མཚེས་ཀྱི་ད་ལྟ་ཕྱོགས་ལོགས་ཀ་ལྟ་གི་རེད་ད་གཅིག་ལབ་ནི་ཡ། དེ་འདྲའི་གི་མ་སྐད་ཆ་བཤད་མ་བཅུག་དེ་འདྲའི་འགྲོ་གི་དཀའ་ངལ་མང་པོ་འགྲོ་ཞོད་ས་རེད་ཡ། འོ་དེ། འདི་བྱས་ད་ལྟ་གཅིག་འདི་ག་ལ་ལབ་དགོས་བསམ་ས་ན་ད་ལྟ་ང་ཚོའི་གི་འོས་ཤོག་བླུག་སྟངས་བརྗོད་ར། འོ་འདི་ད་ལྟ་ཌིས་ཀ་ཤན་ད་འགྲོ་བཞིན་པ་འགྲོ་ཡིན་ས་རེད་ཡ། ད་འོས་ཤོག་བླུག་སྟངས་དེ་ང་ཚོའི་གི་ཆོས་བརྒྱུད་ནང་ལོགས་ལ་ད་བཙུན་མ་དང་གྲྭ་བ་དང་དེ་ཚོ་ལ་འོས་ཤོག་ཐོབ་སྟངས་དེ་ཏོག་ཙམ་མང་ང་འགྲོ་བྱས། ང་ཚོའི་མི་སྐྱ་ལ་ང་ཚོའི་གི་ད་ང་ཚོའི་གི་ཆོས་བརྒྱུད་ཀྱི་འོས་ཤོག་དེ་བླུག་ཡ་ཡོད་མ་ར། ཨ་ནི་འོ་དེ་ཡིན་དུས་ཀྱི་སྐབས་ད་ང་ཚོའི་གི་ཆོས་བརྒྱུད་མེད་པ་དེ་ང་ཚོ་སུ་གང་ཞིག་མ་ར། ད་ང་ཚོ་ཚང་མ་ལས་ང་རང་ཚོ་ཆོས་བརྒྱུད་ཡོད་ར། ད་སོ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 ་ད་ཆོས་བརྒྱུད་ཡོད་དུས་གོ་དུས་ཡང་མིན་ན་ཆོས་བརྒྱུད་ཀྱི་ཆོས་ག་ལས་ད་ཆོས་བརྒྱུད་ཀྱི་འོས་ཤོག་དེ་མི་སྐྱ་དང་ཨ་ནི་བཙུན་མ་དང་གྲྭ་བ་གི་བར་ལ་ཆ་སྙོམས་ཅིག་བཟོ་ཐུབ་པ་ཡིན་ན་དེ་ག་ལབ་ན་ད་ག་ལབ་ན། ད་དམངས་གཙོ་ཡིན་པའི་ཤུལ་ལ་ཚང་མས་ཀྱི་ཐོབ་ཐང་རྩོད་ལེན་བྱེད་ཀྱི་རེད། ང་ཚོའི་ལས་ཆོས་བརྒྱུད་ཡོད། ང་ཚོའི་ལས་འདི་དགོས་ལབ་ནི་ད་དེ་འདྲས་ཀྱི་ད་རྙོག་དྲ་ད་མ་འོངས་པ་ཡོང་མ་སྲིད་པ་མ་ར། དང་པོ་དེ་དྲང་པོ་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ར། ཨ་ནི་ལས་ཀ་དེ་ག་རེ་བྱས་པ་ཡིན་ན་ལས་ཀ་དེ་ལྷག་བསམ་རྣམ་དག་སྒང་ནས་བྱེད། ཨ་ནི་ལས་ཀ་དེ་ནུས་པ་ཅིག་འབྲས་བུ་ཐོན་ཡ་ཡོད་རྒྱུ་གི་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་ཡག་ཤོས་རེད་ད། ད་ལྟ་སྤྱི་འཐུས་ཀྱི་ནང་ལོགས་ཀྱི་ལས་ཀ་བྱེད་མཁན་ཚང་མ་གིས་ཨ་ནི་བོད་པའི་གི་གནས་སྟངས། བོད་ནང་གི་གནས་སྟངས་དེ་ཧ་ཅང་ཛ་དྲག་ཆེན་པོ་རེད་ར། འོ་འདི་ལ་ཏིས་ཅིག་ཤུགས་མང་རྒྱག་ཐུབ་ན་ཨ་ནི་འདི་བསམ་གི་འདུག་ར། ཨ་ནི་གཅིག་ནི་ཡོད་ད་ལྟ་བཙན་བྱོལ་ནང་ལ་ཡོད་ད་ཕྱི་རྒྱལ་ཁག་ལ་ཡོད་བོད་པ་གི་མི་འབོར་མང་བ་ཆགས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ཁག་གི་ཡང་བོད་པ་དེ་ཚོ་ལ་ཡང་ཅིག་ལྟ་ཐུབ་ན་བསམ་གི་འདུག་ར། དེ། དྲང་བདེན་བྱས་བྱས་ཨ་ནི་ངོ་བོ་རྒྱབ་མདུན་མེད་པ་བྱས་ཨ་ནི་དེ་མཉམ་པོ་ད་ང་རང་ཚོ་གི་ཨ་ནི་དམིགས་བསལ་གྱི་ང་རང་ཚོ་གི་གཞོན་སྐྱེས་ཁག་དང་དེ་གཞོན་སྐྱེས་ནང་ལོགས་ལ་ང་རང་ཚོ་གི་མང་གཙོ་དང་གང་ཅིའི་ཐོག་ལ་ཡིན་པའི་ནས་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་དེ་འདྲའི་གི་ཨ་ནི་ང་ཚོ་གི་གོ་རྟོགས་སྤེལ་ཡ་བྱས་ང་རང་ཚོ་གི་བོད་དང་ཆོས་བོད་ཀྱི་ནང་ལོགས་ལ་ང་རང་ཚོ་གི་ང་རང་སོ་སོའི་གི་ཆོས་དང་རིག་གཞུང་སྐད་ཡིག་དེ་ཚོའི་གི་སྒང་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གི་སྒང་ལ་ད་བཀའ་སློབ་ལམ་སྟོན་དེ་ཚོ་ཨ་ནི་ཡང་སེ་ཡང་སེ་ད་ཡོང་ཐུབ་ན་ཡག་པོ་ཡོང་ས་རེད། ད་ལྟ་མཐོ་རིམ་ལ་འགྲོ་མཁན་གྱི་སློབ་གྲྭ་འགྲོ་མཁན་གྱི་སྤུ་གུ་དེ་ཚོ་འདུག་ཨ་ནི་མཐོ་རིམ་ལ་འགྲོ་མཁན་གྱི་རྒྱ་གར་ནང་ཕ་མ་ཡོད་མཁན་གྱི་སྤུ་གུ་དེ་ཚོ་ཡོད་ར། སྤུ་གུ་རྒྱ་གར་ནང་ཕ་མ་ཡོད་མཁན་གྱི་སྤུ་གུ་དེ་ཚོ་གི་ནི་སྤུ་གུ་གི་འདི་སློབ་སྦྱོང་གི་སྒང་ལ་ཡ་མཐུན་རྐྱེན་སྤྲོད་པའི་སྐབས་དེ་ལ་སྤུ་གུ་གི་པེ་ཤག་གཅིག་པོ་མ་ཡིན་པ་སྤུ་གུ་གི་ནི་སེམས་ཁམས་དེ་ལ་ཡ་ནི་ཡག་པོ་བྱས་ནས་ཞིབ་འཇུག་བྱེད་དགོས་གལ་ཆེན་པོ་མཐོང་གི་འདུག་ར། སྤུ་གུ་ཁ་ཤས་ག་རེ་ལབ་ན་སྨན་རྒྱག་སྙིང་བྲོ་གི་མ་རེད། ནི་ཕ་མ་གིས་བཙན་དབང་བྱས་ནས་སྨན་རྒྱག་བཅུག་ནི་མི་ཚེ་གང་ཚ་འཕྲོ་བརླག་བཏང་ནས་ནི་ང་རང་ད་ལྟ་འབུམ་རམས་པ་བྱེད་པའི་སྐབས་དེ་ལ་འདི་ང་ཚོ་གི་སྤུ་གུ་འདི་འདྲའི་མང་པོ་མཐོང་ཡ་འདུག་ར། ནི་སོ་སོ་གི་འདོད་པ་མ་ཡིན་པ་ཕ་མས་གི་བཙན་དབང་བྱས་ནས་ཨ་ནི་སློབ་གྲྭ་བཏང་ཡ་ཞིག་འདུག་འདི་སྤུ་གུ་གི་ཡ་བསམ་བློའི་སྒང་ལ་གནོན་ཤུགས་ཆེན་པོ་འགྲོ་གི་རེད། ཨ་ནི་ཕ་མ་ཡོད་མཁན་གྱི་སྤུ་གུ་དེ་ཚོ་ཨ་ནི་སྤུ་གུ་སློབ་གྲྭ་བཏང་སྟངས་ཤིག་འདུག་འོ་དེ་སོ་སོ་གི་འདོད་པ་ནང་བཞིན་མ་བཏང་བར་སྤུ་གུ་གི་ནུས་པ་སྒང་ལ་བཏང་ཐུབ་ན་ཡག་པོ་མཐོང་གི་འདུག་ར། སྤུ་གུ་ཚང་མ་ཕ་མ་ཡོད་པ་དགའ་ད་ཡག་པོ་རེད། བསོད་ནམས་ཆེན་པོ་རེད། ཡིན་ན་ཡང་ཕ་མའི་གི་གནོན་ཤུགས་ཀྱིས་ཡང་སྤུ་གུ་མཐོ་སློབ་ལ་བཏང་བ་ཡིན་ན་སློབ་སྦྱོང་ཡག་པོ་མ་བྱས་པ་རྗེས་ནས་ནི་ལོ་10་15་མཐོ་སློབ་ལ་བསྡད་ན་ཡང་ཕན་ཐོགས་མེད་རྒྱུ་སྤུ་གུ་ཆགས་ཡ་དེ་འདྲའི་དཔེ་མང་པོ་གྲངས་ཀ་ཡོང་གི་འདུག་དེ་སྒང་ལ་ནི་ས་ཕྱོགས་གང་ལ་ཡོད་པའི་གི་ད་ཕ་མ་ཚོ་གིས་ནི་དེ་སྒང་ལ་གཟབ་གཟབ་བྱེད་རོགས་བྱེད་ལབ་ནས་ནི་ང་རང་རེ་འབོད་ཞུ་སྙིང་བྲོ་སོང་། དེ་མ་གཞི་ལབ་ཡ་མི་འདུག།